སྐད་བཏང་མཁན་དེ་ཚོ་དོ་སྣང་ཅིག་བྱེད་ཀྱི་ཡོད་རེད། དཔེ་ཡག་པོ་རེད། ལོ་གཞོན་པ་དེ་ཚོ་དོ་སྣང་ཅིག་བྱེད་ཀྱི་ཡོད་རེད། དཔེ་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་88ཕེབས་ཚར་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ང་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་ལོ་16བྱས་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་སེ་ད་ཁྱེད་རང་ཚོ་གི་ལོ་གཞོན་པ་ཚོ་གི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཡག་པོ་ཅིག་བདག་པོ་མ་བརྒྱབ་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད། འདི་བཀའ་གནང་སོང་། ད་ནང་བཞིན་ཐེངས་མ་གཅིག་ཨ་རུ་ན་ཅལ་པར་དེ་ཤི་ལ་ཆིབས་བསྒྱུར་གནང་ནས་ཚུར་ཧེ་ལི་ཀོབ་ཊར་ཕེབས་པའི་སྐབས་ལ་ཧེ་ལི་ཀོབ་ཊར་དེ་ཞེ་པོ་ཅིག་འཁྲུག་སོང་ཟེར། གནམ་གཤིས་སྡུག་ཅག་ཞེ་པོ་ཅིག་འདུག་ཟེར། སྐྱབས་མགོན་རིན་པོ་ཆེ་ད་དེ་རིང་ད་ག་རེ་བྱས་ཡོད་ན་ཟེར། གལ་སྲིད་ང་དེ་རིང་ཅིག་གནམ་གྲུ་འཕྲོ་བརླག་ཅིག་ཤི་བ་ཡིན་ན་ད་བོད་པ་དེ་ཚོ་ག་འདྲས་བྱེད་འགྲོ་ཡོད་ན་ཟེར། དེ་དགོངས་སོང་ཟེར་དགོས་པ་གསུངས་སོང་བ་འདུག་དེ་ག་ས་ཅིག་གི་བརྩེ་བ་དང་དེ་ག་ས་ཅིག་རེ་བ་བྱེད་ཀྱི་ཡོད་མ་རེད། དེ་དུས་ང་རང་ཚོ་གི་ཡང་ངས་ད་ག་སེ་རྩེད་མོ་རྩེ་ནས་ལབ་ཀྱི་ཡོད། དེང་སང་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་88ཕེབས་ཚར། ད་ལྟ་ལོ་113ཙམ་བཞུགས་ཡིན་ཟེར་འདུག་བ། བྱས་ཙང་ང་ཚོ་མ་བསྡད་རང་བསྡད་རེད་ཟེར་བ་ངས་རྩེད་མོ་རྩེ། ད་རྩེད་མོ་རྩེ་རེད་མ་གཏོགས་ང་ཚོ་ད་རང་དབང་གང་ཡོད་མ་རེད། ཡིན་ན་ད་ང་ཚོ་ག་རེ་ཅིག་ལོ་གཅིག་གཉིས་ག་ཚོད་བསྡད་དགོས་ན་ཞབས་ཕྱི་ཞུས་ནས་ད་ཧུར་ཐག་པར་ཐག་བྱས་ཏེ་ང་ཚོ་ལས་འགན་འཁྱེར་དགོས་རེད་བ། དེ་ཟེར་བ། དེ་བྱེད་དུས་ཐེངས་དང་པོ་དེ་ང་ཚོ་ག་རེ་ཤེས་དགོས་འདུག་ཟེར་ན། བོད་པ་ཡིན་བསམ་པའི་སྤོབས་པ་དེ་དང་བོད་པ་ཡིན་བསམ་པའི་དགའ་ཚོར་དེ་དགོས་འདུག་ཁྱོད་ཚོ་ཕལ་ཆེ་བ་ལ་འདི་དགའ་ཚོར་དང་སྤོབས་པ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ཡོད་པས། བོད་པ་ཡིན་བསམ་པའི་དགའ་ཚོར་འདྲ་བོ་དང་སྤོབས་པ་འདྲ་བོ་ཡོད་པས། འོ་དེ་མི་རིགས་གཞན་དག་ལ་མཐོང་ཆུང་བཏང་ཡས་དང་། ཁྱད་གསོད་བཏང་ཡས་དང་དེ་འདྲའི་དོན་དག་ཟེར་བ་མ་རེད། ད་ཁོང་ཚོ་སྡུག་ག་རེད། ང་ཚོ་ཡག་ག་རེད། དེ་འདྲའི་སྐད་ཆ་མ་རེད། ད་ང་རང་ཚོ་ཡག་པོ་ཡོད་ཟེར། ང་རང་ཚོ་ཡག་པོ་ཡོད། གང་ཅི་ནས་ཡག་པོ་ཡོད་ཟེར་བ། དམིགས་བསལ་ང་ཚོ་གདོང་སྙིང་རྗེ་པོ་ཡོད་ཟེར་རེད་བ་དང་གཟུགས་པོ་རྫིག་པོ་ཡོད་ཟེར་དེ་སྐད་ཆ་མ་རེད་ད། ངས་འདི་ལབ་གི་ཡོད་ནམ་རྒྱུན། རྡ་རམ་ས་ལ་ཁྱེད་རང་ཚོ་མི་མང་པོ་འགྲོ་མྱོང་ཡོད། རྡ་རམ་ས་ལ་འགྲོ་མྱོང་མཁན་ག་ཚད་ཡོད། མང་ཆེ་འགྲོ་མྱོང་རེད་བ། མང་ཆེ་འགྲོ་མྱོང་འདུག་བ། བྱས་ཙང་རྡ་རམ་ས་ལ་འགྲོ་བདེ་པོ་རྩ་ནས་ཡོད་མ་རེད་ད། དེང་སང་གནམ་གྲུ་ཡོད་རེད། དཔེ་ཆ་ཏོག་ཙམ་ཡོད་ན་ཏོག་ཙམ་ལས་སླ་རུ་ཕྱིན་རེད། དེ་ཡང་ཏན་ཏན་ཅིག་ཡོད་མ་རེད། འདི་མེད་ན་བྷ་སི་ཆེད་མངགས་ཡོང་གི་རེད། ལྡི་ལི་ནས་ཕར་ཡུ་རོབ་འགྲོ་གི་ཡིན་ན་ཆུ་ཚོད་8ལ་སླེབས་འགྲོ་གི་རེད། ད་ལྡི་ལི་ནས་རྡ་རམ་ས་གཅིག་པོ་འགྲོ་ཡས་ལ་ཡང་བྷ་སི་འདི་ན་ཆུ་ཚོད་ག་ཚོད་མགྱོགས་ན་ཆུ་ཚོད་10དུ་འགོར་གི་རེད་བ། ཨེ་ནི་དེའི་སྒང་འདུག་སེ་འགྲོ་གི་རེད། དེ་ག་སེ་བདེ་པོ་ཞིག་ཡོད་མ་རེད། ཨེ་ནི་རྡ་རམ་ས་ལ་ས་ཆ་དེ་བཙོག་པོ་ཞེ་པོ་དེ་འདྲའི་གང་མ་རེད། ཡིན་ན་ཞེ་པོ་ཅིག་ཧང་སང་དགོས་སྙིང་རྗེ་པོ་དེ་འདྲའི་གང་མ་རེད། ཡང་རྡ་རམ་ས་ལ་དེ་ཡ་གི་སླེབས་ནས་དེ་ཚོང་འདྲ་མི་འདྲ་ཞེ་པོ་ཅིག་རྒྱབ་ཡས་ཡོད་ས་ཅིག་གང་མ་རེད། འདི་ངས་ག་རེ་བྱས་ལབ་དགོས་ཟེར་ན། མི་དེ་ཚོ་ས་ཆ་གཅིག་ནས་གཅིག་ལ་འགྲོ་དུས། ཡང་མིན་ན་ཚོང་རྒྱག་ག་འགྲོ་གི་ཡོད་རེད། ཡང་མིན་ན་ཡུལ་ལྗོངས་དེ་སྙིང་རྗེ་པོ་ཡོད་ནས་དེ་ལ་ལྟ་སྐོར་འགྲོ་གི་ཡོད་རེད། བྱས་ཙང་རྡ་རམ་ས་ལ་ཡོང་མཁན་དེ་གཙོ་བོ་ཚོང་རྒྱག་ག་ལ་ཡོང་གི་ཡོད་མ་རེད། ཡུལ་ལྗོངས་ཞེ་པོ་ཅིག་ཧང་སང་ཡས་སྙིང་རྗེ་པོ་བྱས་ནས་དེ་ལ་ཡོང་གི་ཡོད་མ་རེད། རེད་བ། ད་དབྱར་ཁ་རྒྱལ་ས་ཚ་བ་ཆེ་པོ་ཡོད་དུས་ཡ་གི་དཔེ་བསིལ་བ་ཡོད་དུས་དེ་འདྲའི་ཏོག་ཙམ་ཡོང་གི་ཡོད་རེད། ཟེར་འདི་ཆེད་དུ་ཡོང་བ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན་གཙོ་བོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ། དེ་ག་ནང་བཞིན་གྱི་བོད་པའི་དགོན་པ་དང་ད་ང་ཚོ་དཔེར་ན་ང་ཚོ་ཆ་བཞག་པ་ནི་དཔེ་མཛོད་ཁང་ལ་ཆ་བཞག་པ་ཡིན་ན་ཚོགས་པ་ཆུང་ཆུང་རེད་དེ་ཕྱི་རྒྱལ་སློབ་ཕྲུག་ལོ་ཁོར་ཡུག་ཆ་ཚང་ཕྱི་རྒྱལ་འཛམ་བུ་གླིང་གི་ས་ཆ་ག་བ་ཡིན་ས་ནས་ཕྱི་རྒྱལ་ང་ཚོ་དཔེ་མཛོད་ཁང་ལ་སློབ་སྦྱོང་སྦྱང་གི་ཡོད་རེད། འགའ་ཤས་ཅིག་ད་སློབ་སྦྱོང་ཅིག་ད་གཞི་ནས་ད་ཀ་ཁ་ཟེར་ལབ་ཀྱི་ཡོད་རེད། ང་ཚོ་བསྟན་བཤིག་ལངས་ནས་ད་བོད་པ་བསྟན་བཤིག་ལངས་ཡས་དགའ་བོ་རེད་བ། ང་ཚོ་ཕྱི་རྒྱལ་དུ་ད་ཀ་ཁ་ཁ་ལབ་དུས་ང་ཚོ་ཕོ་རོག་དེ་འདྲ་ལབ་ཀྱི་རེད། མིང་འདོགས་ད། དེ་ཚོ་སྦྱང་མཁན་མང་ཆེ་ལོ་30 40 50 60སླེབས་དུས་ཡིན་གོ་ཚོད་རྐྱང་རྐྱང་རེད། དེ་ཚོ་བོད་པའི་སྐད་ཡིག་སྦྱང་གི་ཡོད་རེད། ཀ་ཁ་ཟེར་ནས་ག་རེ་བྱས་སྦྱང་དགོས་རེད། སྐད་ཡིག་དེ་ཚོ་ཤེས་སོང་ན་ནི་ནང་ཆོས་དེ་ཞེ་པོ་ཅིག་རེད་འདུག་བ། འདི་ཀློག་ཡས་རག་རེད་བསམ་ནས་སྦྱང་གི་ཡོད་རེད། ལོ་དང་ལོ་མཐུད་ནས་འདི་འདྲ་བསྡད་མཁན་ཡོད་རེད། ད་ང་ཚོ་ཡིན་ན་བོད་སྐད་ཡིག་དེ་ཤེས་ཀྱི་རེད་བ། སྐད་དེ་ཤེས་ཀྱི་རེད་བ། ཡི་གེ་དེ་ཤེས་ཀྱི་རེད་བ། ད་ཡག་ཉེས་ཅིག་ད་རེད་བ། སྐད་དག་པོ་རྒྱབ་མ་རྒྱབ་དེ་ཡི་གེ་དག་པོ་བྲིས་ཐུབ་མ་ཐུབ་ཅིག་རེད་མ་གཏོགས་ཤེས་ཀྱི་རེད་བ། དེ་ག་ས་ཅིག་ཁྱེད་རང་ཚོ་གནས་ཚུལ་སླེབས་ཚར་ད་ཡ། ད་ད་དུང་ང་བོད་ཡིག་ཞེ་དྲག་ཡག་པོ་མེད། སྐད་དེ་ཞེ་དྲག་ཡག་པོ་མེད་ཟེར་ནས་སོ་སོ་སོ་མགོ་ལྕག་གཞུས། ཨེ་ནས་བ་ཐིམ་སྟེ་ཨེ་མགོ་སེར་ལ་སྦྱང་བཅུག་བསྡད་ཡིན་པས། མ་རེད་བ། ད་ལྟ་དེ་མིན་ཁྱེད་རང་ཚོ་ཐྲམ་སློབ་གྲྭ་འགྲོ་དུས་ཡང་སྦྱང་ཡས་མང་པོ་ཡོད་རེད། ཏོག་ཙམ་ཁག་ཡོད་མ་རེད། ཡིན་ན་ཞར་དང་ཞོར་ལ་དགའ་ཚོར་བྱས་ནས་བོད་ཡིག་ཁྲག་ཁྲག་བཟོ་ཡས་ཅིག་དང་བོད་པའི་སྐད་ཡིག་སྐད་རྒྱབ་ཡས་དེ་ཚོ་ཁྲག་ཁྲག་བཟོ་ཡས་ཅིག་བྱེད་དགོས་རེད་ད། བོད་པའི་སྐད་ཡིག་ཡག་པོ་ཡོང་ཡས་ལ་སྐད་ཡག་པོ་ཡོང་ཡས་ལ་ག་རེ་བྱེད་དགོས་རེད། ད་ལན་རྒྱབ་ཀྱི་རྒྱབ་ཀྱི་བྱེད་ཡ། It should not be just one side talking, you know. བོད་པའི་སྐད་ཡིག་ཡག་པོ་བྱེད་ཡས་ལ་ག་རེ་བྱེད་དགོས་རེད། ད་སྤྱིར་བཏང་ང་ཚོ་དེ་ལེག་ཅར་བཤད་དེ་ཚོ་བཤད་མཁན་མང་པོ་ཡོད་རེད། ང་དེ་བཤད་མེད། ལས་སུ་ཨིན་ཊོ་ཌག་ཤན་བྱས་ནས་བཤད་ཡིན། བོད་པའི་སྐད་དག་པོ་ཅིག་རྒྱག་ཡས་ལ་ཀློག་དགོས་རེད། ངས་དོ་སྣང་བྱུང་དོན་ག་རེ་ཟེར་ན་ལོ་མང་པོ་ལོ་ཆུང་པ་མང་པོ་ཞེ་པོ་ཅིག་གིས་དེབ་ཞུ་ནས་མ་ཀློག་བྱས། ཨ་ནི་མི་གཞན་དག་གིས་སྐད་ཆ་བཤད་བསྡད་པ་དེ་ཨམ་ཅོག་ལ་ཟིན། འདི་གསལ་བོ་ཅིག་གོ་མ་རེད་པ། ཏག་ཏག་ཅིག་བ་རི་བུ་རི་ཅིག་གོ་རེད་པ། འོ་དེ་ད་ག་རང་རེད་ཟེར་ནས་ནི་ཁ་ནས་བ་རི་བུ་རི་ཅིག་ལབ་བསྡད་མཁན་དཔེ་མང་པོ་འདུག་བ་རི་བུ་རི་ལབ་བསྡད་རྒྱུ་དེ་བོད་སྐད་ཡིན་པའི་བཟོ་འདྲ་ཅིག་ཡག་པོ་ཉན་ན་ཁྱོན་ནས་ཡོད་མ་རེད་དེ། དེ་འདྲ་རྒྱབ་བསྡད་མཁན་མང་པོ་འདུག་ཁྱེད་རང་ཚོ་དོ་སྣང་བྱས། དེ་འདྲ་རྩ་ནས་གནང་རྒྱུ་ཡོད་མ་རེད། ད་ག་རེ་བྱེད་དགོས་རེད། ཀློག་ཡས་འགོ་ཚུགས་དགོས་རེད། བོད་ཡིག་ཀློག་ཡས་དགའ་བོ་ཡོད་མཁན་ག་ཚོད་ཡོད་ལག་པ་བརྐྱངས། ད་དེ་དྲང་པོ་དྲང་བཞག་བྱེད་དགོས་རེད། ད་དགའ་བོ་མེད་ན་ལག་པ་བརྐྱང་མི་དགོས། ངས་ཡང་རི་པོར་ཊི་བྱེད་མཁན་དགའ་བོ་མི་འདུག་ཟེར་ལབ་མཁན་རེད་བ། བོད་ཡིག་ཀློག་ཡས་དགའ་བོ་ཡོད་ཟེར་མཁན་དེ་རྒྱ་གར་སྐད་མ་ཟེར། दिल में हाथ रखकर हाथ उठाओ། ག་ཚོད་ཡོད་བོད་ཡིག་ཀློག་ཡས་དགའ་བོ་ཡོད་མཁན། གཅིག་གཉིས། དེ་མ་གཏོགས་གཞན་དག་ལ་དགའ་བོ་མེད། ད་འགྲིག་བྱུང་འགྲིག་སོང་ཡག་པོ་རེད། ད་གཉིས་ཡོད་པ་ད་ཁོང་ངས་ངོ་ཤེས་དོ་སྣང་ཡག་པོ་ཡོད་རེད། ད་ཁྱེད་རང་དགའ་བོ་འདུག་བ། ཡག་པོ་རེད། གཞན་དག་ཁྱེད་རང་ཚོ་རེད་བ། བོད་ཡིག་ལ་དགའ་བོ་མ་བྱས་ནས་སྡུག་ཅག་རེད་ཟེར་མཁན་ཁྱོན་ནས་ལབ་གི་མ་རེད་ད། ཁྱེད་རང་ཚོ་འདི་ལབ་ཡོང་བསམ་ཁ་བསྒྱུར་རོགས་བཏང་ཡོང་བསམ་བཏང་གི་མ་རེད་ད། ངས་ག་རེ་ལབ་ཡས་རེད། སང་ཉིན་ནས་དགའ་བོ་བྱེད་ཡ་ཟེར་ལབ་ཡས་རེད། སང་ཉིན་ནས་བོད་ཡིག་དགའ་བོ་བྱེད། བོད་ཡིག་དགའ་བོ་ག་འདྲ་བྱེད་དགོས་རེད། སྒྲུང་འདྲ་བོ་དང་ག་རེ་ཡིན་ན་དེ་འདྲ་ཤོག་གཅིག་ཙམ་ཀློག་ན་འགྲིག་གི་རེད། གཞན་དག་ག་གེ་མ་ཀློག་པ་ཁྱེད་རང་རྒྱུན་རིང་པོ་དེ་འདྲ་ཨུ་ཚུགས་བརྒྱབ་ནས་ཤེས་ཀྱི་མི་འདུག་ན་མགོ་सिर पटक के मत पड़ो། ག་རེ་བྱེད་དགོས་རེད། ཤོག་ཕྱེད་ཀ་ཡིན་ན་གཅིག་ཡིན་ན་ལྷོད་ལྷོད་བྱས་ཀློག་གཅིག་ཤེས་མ་སོང་ན་མི་གཞན་དག་གིས་དྲིས། འདི་ཟེར་ན་ག་རེ་ཟེར་གྱི་ཡོད་རེད་ལབ་ཁྱེད་རང་ཚིག་གཅིག་ཤེས་ཀྱི་རེད་བ། ཚིག་དེ་ཁྱེད་རང་གྲོགས་པོ་ཆགས་ས་རེད། རེད་བ། ཚིག་བརྗོད་དེ་སེན་ཊེན་སི་ལབ་རེད་བ། དེ་འདྲ་བྱས་ན་འདི་ཁྱེད་རང་གྲོགས་པོ་ཆགས་ས་རེད། འདི་ཁྱེད་རང་མར་བྲིས། བོད་ཡིག་ལས་སླ་བོ་རེད་སྦྱངས་ན། དཔེར་ན་གཡག་ཟེར་རྒྱུ་རེད། སེམས་ཅན་གཡག་བོད་ལ། ད་ཁྱེད་རང་ཚོ་ཤེས་མཁན་ད་ཐེ་ཚོམ་ཡོད་མཁན་ཚོ་ལབ་པ་ཡག་པོ་ཤེས་མཁན་ཚོ་ལབ་མི་དགོས། སེམས་ཅན་གཡག་ཟེར་དེ་ག་འདྲ་བྲིས་ག་དག་ཆ་བྲིས་ལབ་ན། གའོ་ཡ། གའོ་ཡ་ག་ཡ། གའོ་ཡ། བཙུན་མོ་ལགས། གའོ་ཡ་ག་ཡ་རེད་བ། དེ་ད་ཁྱེད་རང་དེ་རིང་ནས་བྱས་ནས་མ་ཤི་བར་དུ་གའོ་ཡ་ག་ཡ་རེད། དེ་རིང་གའོ་ཡ་ག་ཡ་བྱས། སང་ཉིན་བའོ་ཡ་ག་ཡ་བྱས། གནངས་ཉིན་མའོ་ཡ་ག་ཡ། དེ་འདྲ་འགྱུར་ཡས་ཡོད་མ་རེད་ད། འདི་ག་རེ་ཟེར་དགོས་རེད་ཟེར། ངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ལས་སླ་པོ་འདུག་ག་ཟེར་དགོས་རེད། གའོ་ཡ་ག་ཡ་ཁྱེད་རང་ཚོས་གཅིག་ཤེས་ཚར་དུས་འགྱུར་ཡས་མི་འདུག་བ། ད་ག་དུས་ནས་གཡག་བྲིས་ཟེར་ན་སྤོབས་པ་ཆེན་པོ་བྱས་ནས་གའོ་ཡ་ག་ཡ་ཟེར་བྲིས་འདུག་བ། འདི་ནང་བཞིན་རེད། མང་པོ་ཞེ་པོ་ཅིག་མིང་འདི་ཚོ་ལས་སླ་པོ་ཡོད་རེད། ད་གཞན་དག་གིས་དུས་གསུམ་ཟེར་རོགས་དུས་ཚོད་བལྟས་ཟིན་མགོ་རྙོག་པོ་ཡོད་རེད། འདི་མཁས་པ་ཁོ་རང་ཚོས་ཞེ་དྲག་ཞེ་དྲག་མཐུན་གྱི་མ་རེད། རེད་བ། དེ་བྱེད་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་ངས་འདི་ང་འདི་ཚོ་དཀའ་ལས་རྒྱབ། ཁོ་ཚོ་གྲ་སྒྲིག་བྱེད་མཁན་གྱི་གྲ་སྒྲིག་ཆོས་དོན་ལས་ཁུངས་ཀྱི་གྲ་སྒྲིག་བྱེད་དགོས་རྒྱུ་མཚན་ང་ཚོ་ད་ལྟ་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་ཡས་དང་ང་དུས་ཚོད་མེད་ནས་འགྲོ་ས་མེད་ནས་ཡོང་རྒྱུ་རྩ་ནས་མ་རེད་ད། ག་རེ་བྱས་ཙང་ང་ཚོ་དོན་དག་ལྡན་པ་ཅིག་བྱེད་དགོས་ཟེར་ལས་ཀ། དོན་དག་ལྡན་པ་ག་རེ་བྱེད་དགོས་ཟེར་ན། ད་དེ་རིང་ངས་སྐད་ཆ་བཤད་བཞག་པ། ང་ལོ་ཆུང་ཆུང་མ་རེད་ད། ལོ་70་ཟིན་ཚར་རེད། ད་ལྟ་ང་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་ཡོད་མ་རེད་བ། དེ་ཆེའི་རྒྱུ་མཚན་དེ་ད་པོར་ཏུ་གྷལ་ནས། སྐུ་ཞབས་པོར་ཏུ་གྷལ་ནས་དེ་འདྲས་ལབ་སོང་། ད་སྙིང་རྗེ། མ་ཡིན་དགུའི་རྗེས་སུ་སྦྱངས་ན་འགྲིག་འདུག་རེད་བ། དེ་བཞིན་དུ་ཁྱེད་རང་ཚོ་སྣང་བ་སྐྱིད་པོ་དང་སློབ་སྦྱོང་ག་རེ་ཡིན་ན་ད་ག་རེ་ད་ད་ལྟ་ངས་བོད་ཡིག་སྐོར་ལ་བཤད་དགོས་རེད་བ། གཙོ་བོ་ཡིན་ན་སྤྱིར་བཏང་ཁྱེད་རང་ཚོ་སློབ་སྦྱོང་ག་རེ་སྦྱངས་ན་ཡིན་ལ་མིན་ལ་བྱས་ནས་རྩ་ནས་མ་སྦྱང་ཨ། སྦྱང་ནས་མ་འགྲོ་ནས་དེབ་སྐོར་མིག་མ་དེ་གཡུག་ཞོག་ཆུ་ཚོད་1་ཙམ་པ། གཅིག་ལྟ་བའི་རིང་ལ་ཁོ་ལ་དཔེ་དེ་ན་ཐིམ་བསྡད་མཁན་འདྲ་བོ་བྱས་ནས་ཡག་པོ་བྱས་ནས་ཚིག་གི་དོན་དག་དང་སེན་ཊེན་སི་བཟོ་སྟངས་དེ་ཡག་པོ་ཤེས་པ་བྱེད་དར་བ། ཁྱེད་རང་ཡར་རྒྱས་མེ་ཤུགས་འཕུར་མདའ་ནང་བཞིན་ཕྱིན་མ་སོང་ན་ང་ལ་ལབ། ང་མི་ཚེ་སློབ་སྦྱོང་སྦྱངས་ནས་ཡོང་རྒྱུ་རེད་ད། ང་ད་ལྟ་མཁས་པ་ཡིན་ཟེར་གི་མེད་ད། ད་ལྟ་སྦྱང་གི་ཡོད། རྟག་པར་སྦྱང་གི་ཡོད། ད་ལྟ་ཁྱེད་རང་ཚོ་བཤད་ཡོད་ད་འདི་བ་བཤད་ཡོད་ན་ཡིན་ན་དེ་མང་པོ་ཅིག་ཀློག་དང་གྲ་སྒྲིག་བྱས་ནས་མཁྱེན་ཏེ་འགྲོ་གི་ཡོད་ང་། ད་གཏམ་བཤད་དངོས་སུ་བྱེད་དུས་ན་དེང་སང་གང་ཐུབ་ཐུབ་ཞེ་དྲག་རང་མ་ད་ནས་བཤད་གི་ཡོད། འདི་ཡག་ག་ཡོད་འདུག་ཟེར་རེད་པ། བྱས་ཙང་ཁྱེད་རང་ཚོ་དེ་འདྲས་ཅིག་ཚོགས་སོང་དུས་དེ་འདྲས་ཅིག་ལབ་སོང་དེ་ལ་བརྟེན་ནས་ང་ཕན་སོང་ཟེར་གྱི་བྱུང་ན། ང་ཚོ་ཡིན་ན་དཔེ་དགའ་ས་རེད། ཁྱེད་རང་ང་ལབ་ན་ད་དེ་ནས་ཡར་རྒྱས་ཕྱིན་སོང་ཟེར་དགེ་བཤེས་ལ་ཐུགས་རྗེ་ཆེ་ཟེར་ངའི་ས་ལ་ཇ་དམ་འདྲ་བོ་ཅིག་འཁྱེར་ཡོང་ན་ཡོང་མ་ཡོང་མ་ཁྱད་པར་ཅི་ག་མི་འདུག་ང་དེ་མི་རེ་བ་རྒྱག་གི་མེད། དཔེ་དགའ་ས་རེད། ང་དྲང་པོ་བཤད་ཡིན། རེད་བ། ཁྱེད་རང་ཚོས་འདི་གཅིག་མི་གཅིག་གནང་ཨ། ད་ལྟ་དགའ་བོ་མེད་ན་སང་ཉིན་དགའ་བོ་བྱེད། རེད་བ། དེ་ཚོ་དགའ་བོ་དུས་ཚོད་མང་པོ་ཞེ་དྲག་ཞེ་པོ་བཏང་དགོས་མ་རེད། ཏོག་ཙམ་ཏོག་ཙམ། མ་རེད་ལེ། དེ་ཁྱེད་རང་ཚོ་ཅི་ཙམ་སློབ་སྦྱོང་ག་ཚོད་མང་ག་ཚོད་སྦྱང་ཡོད་ཟེར་ན། ད་མོ་བཱའིལ་ཕོན་ཆོས་ཡོད་ལ་མེད་ལ་ལྟ་ཡི་དུས་ཚོད་འདུག་ག་འདུག་ག་དུས་ཚོད་ནང་ལ་བོད་ཡིག་ཏོག་ཙམ་ལྟ་ཀློག་རེད་བ། ཉན། དག་ཆ་དེ་ཚོ་ཧ་གོ་བ་བྱེད། དེ་ནི་ཡི་གེ་བྲིས་ཡིན་གཅིག་མིན་གཅིག་བྲིས་དགོས་རེད་ད། ཀམ་པུ་ཊར་གཅིག་པུ་རྒྱབ་ཡས་ཅིག་ལ་བསམ་མ་གཏོགས་ཀྱི་ཨར་ཊི་རེད། ཡི་གེ་བྲིས་དུས་སུ་ཨར་ཊི་རེད། ཡི་གེ་བྲིས། འདུག་བྱས་ཏེ་ཁྱེད་རང་ཚོ་དུས་ཚོད་ཐུང་ཐུང་ནང་ལ་ཁྱེད་རང་ཚོ་བོད་ཡིག་དཔེ་ཡག་པོ་ཆགས། ད་འདུག་བྱས་ནས་ཁྱེད་རང་ཚོ་བོད་ཡིག་ཡག་པོ་ཅིག་བདག་པོ་རྒྱབ། བོད་སྐད་ཡག་པོ་ཅིག་བདག་པོ་རྒྱབ་སོང་ན། ཁྱེད་རང་ཚོ་བོད་པའི་དོན་དག་ལ་འདི་རྩོད་ཀྱི་ཡོད་རེད་ཟེར་ན། རྩོད་ཀྱི་ཡོད་རེད་ད། བོད་པའི་དོན་དག་ལ་ཁྱེད་རང་ཚོ་Struggle for Tibetan Freedom དང་ག་རེ་ལབ་ཀྱི་ཡིན་ན་དེ་རྒྱ་མི་དབྱིན་ཇི་གཞུང་ཚབ་ལ་ཕྱིན་ནས་སྐད་འབོད་རྒྱག་ཡས་དེ་མ་རེད་ད། དེ་ང་ཚོ་འཇིག་རྟེན་འགྲོ་སྟངས་དེ་ག་ཚད་ཚགས་པར་ནང་ཐོན་ཡ་ལ་ག་རེ་མེད་ཀྱི་རེད་ཞེ་དྲག་ཞེ་དྲག་ད་བྱེད་དེ་བྱེད་དགོས་ཀྱི་ཡོད་རེད་བ། གཙོ་བོ་དེ་ག་རེ་ཉི་མ་རེ་རེ་བཞིན་དུ་སོ་སོའི་གི་ག་རེ་ཟེར་ན་རྒྱ་མི་གིས་བོད་པའི་ཆོས་དང་རིག་གཞུང་གཏོར་གྱི་ཡོད་རེད་བ། གཏོར་བཞག་དུས་བོད་ལ་བསྡད་མཁན་དེ་ཚོ་རང་དབང་ཞེ་དྲག་ཡོད་མ་རེད། ཞེ་དྲག་བྱས་ཡོད་མ་རེད་བ། ང་ཚོ་རང་དབང་ཡོད་རེད་བ། རང་དབང་ཡོད་དུས་མ་བྱས་ན་ངོ་ཚ་བོ་རེད་བ། གཅིག་ནས། གཉིས་ནས་དེ་སོ་སོ་གི་དེ་རེད་བ། ད་དེ་ལ་དེ་ད་སོ་སོ་གི་དེ་ལབ་ཡོད་དུས་ད་ངས་བོད་ཀྱི་ངོ་བོ་བོད་པའི་ངོ་བོ་ཟེར་ནས་བཤད་དགོས་རེད། ཁྱེད་རང་ཚང་མ་བོད་པ་རེད་བ། བོད་པ་ཡིན་པས། ལག་པ་བརྐྱངས་ཟེར་ན་བརྐྱང་གི་རེད་བ་ཚང་མ། ཁ་ཤས་བརྐྱངས་ས་མ་རེད་ད་ཟེར་ཡ་ཅིག་ཁ་ཤས་ཀྱིས། བོད་པ་ཡིན་ཟེར་བོད་པ་ཡིན་ཟེར་དེ་ག་རེ་ཅིག་ལ་ཟེར་དགོས་རེད། བོད་ལ་སྐྱེས་རེད་སྐྱེས་པ་ཙམ་གྱིས་བོད་པ་ཡིན་ལབ་ཀྱི་རེད་པས། ཕོ་རོག་དེ་ཚོ་བོད་ལ་ཕོ་རོག་ཡོད་རེད། བུ་མོ་དེ་འདྲས་ཡོད་རེད། དེ་ཚོ་བོད་ལ་སྐྱེས་རེད་བ། བོད་པ་རེད་པས། བོད་པའི་སེམས་ཅན་རེད་མ་གཏོགས་བོད་པ་མ་རེད་བ། དེ་བོད་པ་ཟེར་དུས་བོད་ལ་སྐྱེས་པ་ཙམ་ལ་ཟེར་གྱི་མི་འདུག་བ། ད་ག་འདྲ་ཅིག་ལ་ཟེར་བ་རེད་བོད་པ་ཟེར་དུས། བོད་པ་ཟེར་དུས་བོད་པ་ཡིན་པའི་གི་ཁྱད་ཆོས་འགའ་ཤས་ཅིག་ཚང་དགོས་རེད། བོད་པའི་རིག་གཞུང་དེ་དགོས་རེད། རིག་གཞུང་། སོ་སོ་ངོ་བོ་ཟེར་ཡོད་རེད་བ། ངོ་བོ་ཟེར་དེ་མི་གཅིག་གི་སྟེང་ལ་ངོ་བོ་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་ཡོད་རེད། དེ་ཧ་གོ་བ་ཅིག་ཨའི་ཌེན་ཊི་ཊི་ཟེར་གྱི་འདུག་བ། སོ་སོ་ལ་ཨའི་ཌེན་ཊི་ཊི་མི་གཅིག་སྒང་ལ་ཁྱོད་རང་ལ་ཨའི་ཌེན་ཊི་ཊི་ག་ཚད་ཡོད་རེད། གྲངས་ཀ་བརྒྱབ་ཐུབ་མ་རེད། ངས་ཁྱོད་རང་ལ་ངོ་བོ་མང་པོ་ཡོད་རེད། ངོ་བོ་གཅིག་ག་རེ་ཟེར་ན། ཁྱེད་རང་འདི་པར་ད་འདི་རེད་པས་ཁྱེད་རང་། རེད་ཞེས་པ་འདི་ཁྱེད་རང་རེད་པས། མ་རེད་པ། འདི་མེད་ཙང་འདི་མིན་པའི་ངོ་བོ་གཅིག་ཁྱེད་རང་གཅིག་གཅིག་ཁྱེད་རང་རྒྱ་ཅོག་འདི་རེད་པས། རྒྱ་ཅོག་འདི་མ་ཡིན་པའི་ཨའི་ཌེན་ཊི་ཊི་གཅིག་ཡོད་རེད། ད་དཔེ་དེ་ཁྱེད་རང་མ་ཡིན་མཁན་གྱི་ཚང་མ་ནས་ཚུར་ལོག་ནས། དེ་ཚོ་མ་ཡིན་པའི་ངོ་བོ་རེ་རེ་རེ་ཡོད་དུས་ཤེས་བྱ་དང་གྲངས་དང་མཉམ་པའི་ཁྱེད་རང་ངོ་བོ་གཅིག་ཡོད་རེད། ད་དེ་ཚོ་སྤྱིར་བཏང་འགྲོ་སྟངས་རེད་དེ་གནད་འགག་ཆེ་ཡ་དེ་མི་འདུག་གནད་འགག་ཆེ་ཡ་དེ་ག་རེ་ཟེར་ན་ཁྱེད་རང་རྒྱ་མི་རེད་པས། ད་སླེབས་སོང་བ་གནད་འགག་ད་གནད་འགག་གང་སླེབས་སོང་བ། རྒྱ་མི་མིན་པའི་ངོ་བོ་དེ་གསུང་དགོས། ད་རྒྱ་མི་མིན་པའི་ངོ་བོ་དེ་ག་རེ་ཟེར་ན་རྒྱ་མི་མིན་ཟེར་དུས་དེ་ག་ཟེར་མིན་ཟེར་ལབ་ཀྱི་ཡོད་པ་རེད། ག་རེ་བྱས་ནས་མིན་ལབ་ཀྱི་ཡོད་རེད། རིག་གཞུང་ཁག་ཁག་རེད། གོམས་གཤིས་ཁག་ཁག་རེད། ང་ཚོ་ཀལ་ཅར་ཟེར་གྱི་འདུག་བ། ཀལ་ཅར་ཟེར་བའི་ཚིག་དེ་ག་རེ་ཟེར་བ་ཟེར་ན། སྤྱི་ཚོགས་གང་དང་གང་ཡིན་ན་ཁོ་རང་ལ་ལའིཕ་སི་ཊའིལ་ཁག་ཁག་ཡོད་རེད། དེ་འདྲའི་སྤྱི་ཚོགས་སོ་སོའི་ནང་ལོགས་ལ་དར་བསྡད་ཡས་ཀྱི་མི་ཚེ་སྐྱེལ་སྟངས་དེ་ལ་རིག་གཞུང་ཟེར་བ་རེད། དེ་ལ་ཧ་གོ་སོང་ཨ། Any society has their unique lifestyle. That unique lifestyle of a society is called culture. དེ་འདྲའི་ཀལ་ཅར་དེ་ཡང་ལོ་མང་པོ་ཕྱིན་ནས་རྙིང་པ་ཆགས་ནས་ནི་དཔེ་དེ་ག་རེ་ཟེར་གཏིང་ཟབ་པོ་དང་རྒྱ་ཆེན་པོ་ཕྱིན་སོང་ན་དེ་ནི་སི་ཝི་ལའི་ཟེ་ཤན། མཁྱེན་སོང་ཨ། ཨ་ནི་ལྷག་པར་དུ་སི་ཝི་ལའི་ཟེ་ཤན་ཟེར་དེ་ཡི་གེ་བྲིས་ཡས་དེ་ཚོ་དར་ནས་ཨ་ནི་སི་ཝི་ལའི་ཟེ་ཤན་ཟེར་གྱི་དེ་ཚོ་དར་རེད། ད་དེ་ཚོ་ཁྱེད་རང་ཚོ་སི་ཝི་ལའི་ཟེ་ཤན་ཟེར་ནི་ག་འདྲ་ཅིག་ལ་ཟེར་གྱི་རེད། ཀལ་ཅར་ཟེར་གྱི་དེ་ག་འདྲ་ཅིག་ལ་ཟེར་གྱི་རེད། དེ་ཚོ་ཤེས་དགོས་རེད། བྱེད་དུས་ང་ཚོ་བ་ཕྱུགས་དང་གཡག་དང་དེ་འདྲས་མེད་པ་བྱས་ནས་མི་ལ་ཡིན་གཅིག་མིན་གཅིག་གི་སི་ཝི་ལའི་ཟེ་ཤན་དང་ཀལ་ཅར་དགོས་རེད། ཨ་ནི་དེ་ཡོད་ན་དེ་མི་རིགས་འདི་རིག་གཞུང་ཕྱུག་པོ་རེད། སི་ཝི་ལའི་ཟེ་ཤན་དང་ཀལ་ཅར་ལ་རིག་གཞུང་ལབ་ཀྱི་ཡོད་རེད་བ། སི་ཝི་ལའི་ཟེ་ཤན་ལ་བོད་སྐད་ག་རེ་ལབ་ཡོད། དཔལ་ཡོན། ལ། དཔལ་ཡོན། ད་དེང་སང་མང་པོ་ཅིག་གིས་སི་པའི་དཔལ་ཡོན་ལབ་ཀྱི་ཡོད་རེད། ད་འདི་ལབ་ན་ཡང་འགྲིག་ད་འགྲིག་ཡོད་ཀྱི་རེད། མང་པོ་ཅིག་གིས་བསམ་བློ་བཏང་ཡོད་ཀྱི་རེད་བ། ང་ཡིན་ན་འདི་ལབ་ས་མ་རེད། ང་ཡིན་ན་ག་རེ་ལབ་ས་རེད། ང་ཡིན་ན་ཤེས་རིག་ལབ་ས་རེད། ཤེས་རིག་ང་དེ་ང་རང་འདི་སྣང་བ་ཞིག་འགྲོ་བ་རེད། སི་ཝི་ལའི་ཟེ་ཤན་ལ་ཤེས་རིག་ལབ་རོགས་བྱས་ན་བསམ་གྱི་འདུག་ཤེས་རིག་ལས་ཁུངས་ཀྱི་མིང་འདི་ཤེས་རིག་མ་ལབ་བྱས་ཤེས་ཡོན་ལས་ཁུངས་ཞིག་དང་པོ་ནས་བཏགས་ཡོད་ན་བསམ་གྱི་ཡོད། ང་རང་ཨེ་ཇུ་ཀེ་ཤན་ཌི་པཱར་མེན་ཊི་རེད་བ། དེ་ཤེས་ཡོན་ལས་ཁུངས་སུ་ལབ་ན་ད་ལྟ་ད་ཁོ་རང་ཚོ་བསམ་བློ་བཏང་ཡོད་རེད་དེ། བཟོ་མཁན་དེ་ཚོ་མི་མཁས་པ་དེ་འདྲ་ཡོད་ཀྱི་རེད། ང་ལས་ལྷག་དེ་ནས་ད་ངས་དེ་ལབ་ཀྱི་དེ་ན་མི་འདི་ཁོ་ཕན་ཐོགས་སུ་གལ་ཡོད་མ་རེད་བ། དངོས་གནས་ཀྱི་ཤེས་རིག་ལབ་ཀྱི་ཡིན་ན་ཡག་པོ་ཞེ་པོ་ཅིག་རེད། མི་རིགས་འདི་ལ་ཤེས་རིག་ཟེར་ད་ད་ལྟ་དེ་དོན་དག་བསམ་བློ་བཏང་ནས་རེད་བ། སི་པའི་དཔལ་ཡོན་ཟེར་རེད་བ། དང་ཨ་ནི་ཡར་ཐོན་གྱི་རྣམ་པ་ཟེར། ང་ཚོ་སྔོན་མ་སྔོན་མ་ཡར་ཐོན་གྱི་རྣམ་པ་ཟེར་དེ་ཨེ་ཌི་ཝན་སི་ཌི་གི་རང་བཞིན་ཡོད་དེ་གི་དེ་འདྲས་ལ་འགྱུར་ཡས་ཡོད་རེད། ད་ཁྱད་པར་མི་འདུག་གང་ལྟར་འདི་དགོས་ཡོད་རེད། སི་ཝི་ལའི་ཟེ་ཤན་ཟེར་ནས་ཀལ་ཅར་ཟེར་ནས་དགོས་ཡོད་རེད། གང་ཟེར་མི་ཡིན་དུས། མི་ལ་སི་ཝི་ལའི་ཟེ་ཤན་དང་ཀལ་ཅར་ཟེར་དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ཟེར་ན། མི་དེ་སེམས་ཅན་གཞན་དང་མ་འདྲ་བའི་གི་དཔྱད་པ་བྱེད་ཀྱི་ནུས་པ་ཆེན་པོ་ཞེ་པོ་ཅིག་རེད། ང་ཚང་མ་མགོ་ཆེན་པོ་རེ་རེ་འཁྱེར་བསྡད་ཡོད་རེད་བ། སེམས་ཅན་ཚང་མ་ནང་ནས་མགོ་ཆེ་ཤོས་དེ་སེམས་ཅན་སུ་ལ་ཡོད་རེད། ལ། ལ། མི་ལ་ཡོད། མགོ་ཆེ་ཤོས་མི་རེད། སོ་སོ་གཟུགས་པོ་ལ་དཔག་པའི་གཟིགས་སྐོར་ལ། ཡང་གཟུགས་པོ་ཆེན་པོ་དེ་འདྲའི་གླང་ཆེན་དང་དེ་གཅིག་ལབ་སོང་བ། གླང་ཆེན་དང་། རེད། བདེན་པ་རེད། དེ་ཡང་མ་བདེན་པ་རེད། ནོར་རེད། ངས་ཟེར་མེད། གླང་ཆེན་དང་ཉ་གི་རིགས་ཆེན་པོ་དེ་འདྲའི་གཟུགས་པོ་དཔེ་ཆེན་པོ་གཟུགས་པོ་ལ་དཔག་པའི་གི་མགོ་ཆེ་ཡ་ཡོད་རེད་བ། ཡིན་ན་སོ་སོ་གཟུགས་ཚད་ལ་དཔག་པའི་གི་མགོ་ཆེ་ཤོས་དེ་མི་རེད། མི་གི་མགོ་ཆེ་དང་མ་ཆེ་ལ། ཨ་མའི་མངལ་ནས་མར་སྐྱེས་ཚར་ནས་ཟླ་བ་6་རིང་ལ་མགོ་བཀྱག་ཐུབ་མི་འདུག་ཨ། སྤུ་གུ་ཆུང་ཆུང་མགོ་བཀྱག་འདུག་ཨེ། མགོ་གི་ཡར་མགོ་སྐྱེས་མ་རེད་འདུག་དེ་རེད་འདུག་བ། རེད་འདུག་བ། ད་དེ་འདྲ་ཡིན་བསྡད་མཁན་གྱི་དེ་མགོ་ཆེན་པོ་འཁྱེར་འདུག་ན་མགོ་དེ་ན་ག་རེ་འཁྱེར་འདུག་ཟེར། ཀླད་པ་འཁྱེར་འདུག་རེད། ཚན་རིག་ཐོག་ནས་བཤད་པ་ཡིན་ན་ད་བསམ་བློ་བཏང་ཡས་དང་ཡར་མར་བྱེད་ཚང་མ་ཀླད་པ་བེད་སྤྱོད་བཏང་ནས་བྱེད་དགོས་རེད་བ། ད་ང་ཚོ་ནང་ཆོས་ནང་ལ་ཡིན་ན་ཀླད་པ་དེ་ལ་བརྟེན་པའི་གི་དེ་ནི་སེམས་ཟེར་མཁན་ཅིག་དང་ཤེས་པ་ཟེར་མཁན་ཅིག་ཡོད་རེད། དེ་འདྲའི་སེམས་དང་ཤེས་པ་དེ་གི་དཔྱད་པ་བྱེད་ཀྱི་ཡོད་རེད། ད་ཚན་རིག་པ་ཡིན་ན་ཀླད་པའི་གི་ད་བརྟག་དཔྱད་བྱས་ནས་དཔྱད་པ་བྱེད་ཟེར་བ་དེ་གང་ལྟར་ཀླད་པ་ཟེར་གྱི་ཡོད་ན་ཤེས་པ་ཟེར་གྱི་ཡོད་ན་དེ་སེམས་ཅན་གཞན་དང་མ་འདྲ་བའི་མི་ལ་ནུས་པ་ཆེན་པོ་ཞིག་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེང་སང་དཔེར་ན་ད་འདྲ་མི་འདྲ་འཛམ་བུ་གླིང་དུ་འདྲ་མི་འདྲ་བཟོས་བཞག་རྒྱུ་དེ་ཅིག་བལྟས་དང་། ཨའི་ཕོན་14་ད་ཐོན་ཚར་ས་རེད། ཨའི་ཕོན་15་ནས་བྱས་ནས་ད་དེ་AI Artificial Intelligence དང་མེ་ཊ་བར་སི་དང་ད་འདྲ་མི་འདྲ་18་བཟོས་བཞག་པ་དེ་ཅིག་ཕུལ་ན་དངོས་གནས་ཧང་སང་ཡ་རེད་འདུག་ད་འདི་བ་དེ་ནི་འདི་སྒྲ་འདི་ཁྱེད་རང་ཚོ་གོ་ངེས་རེད། འདི་འདི་འདི་གློག་བརྙན་ཤར་ངེས་རེད། ད་འདྲ་མི་འདྲ་བསམ་གྱིས་མི་ཁྱབ་པའི་བཟོ་སྐྲུན་འདྲ་པོ་ཅིག་བཟོ་ཐུབ་འདུག་འདི་མི་གི་ཀླད་པ་བེད་སྤྱོད་བཏང་ནས་བཟོ་ཐུབ་ཀྱི་ཡོད་རེད། རྣམ་དཔྱོད་བེད་སྤྱོད་བཏང་ནས་བཟོ་ཐུབ་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་རེད་དེ། ཡིན་ན་ཡང་དེ་དང་ཆབས་ཅིག་ཏུ་དེ་འདྲས་ཀྱི་རྣམ་དཔྱོད་ཅིག་ཡོད་རེད་བ། རྣམ་དཔྱོད་དེ་ཨིན་ཇི་སྐད་པ་སོང་ན་it is just a potential། དཔྱད་པ་བྱེད་རྣམ་དཔྱོད་ཅིག་ཡོད་རེད། རྣམ་དཔྱོད་དེ་ནུས་པ་ཀྱང་ནུས་པ་གཅིག་པུ་རེད། གཞན་དག་ཡག་ག་སྡུག་ག་གང་ཡང་མ་རེད་དེ། ནུས་པ་རེད། just capacity, just potential། ད། དྲི་བ་གལ་ཆེ་ཤོས་དེ་ག་རེ་ཟེར་ན། ཁྱོད་རང་དེ་འདྲའི་གི་ནུ་ཀི་ལི་ཡར་ཨེ་ནར་ཇི་ནང་བཞིན་གྱི་ནུས་པ་ཤུགས་ཆེན་པོ་འཁྱེར་བསྡད་ཡས་དེ་ག་བ་བེད་སྤྱོད་བཏང་ག་དེ་རེད་ད་དྲི་བ། ག་བ་བེད་སྤྱོད་བཏང་གི་ད། དེ་འདྲའི་གི་བསམ་བློ་འདི་བེད་སྤྱོད་འཁྱེར་བྱས་ནས་ཨ་ནི་མི་ཕན་ཚུན་ལ་དཀྲུག་ཤིང་རྒྱག་ཡས། བསམ་པ་ནག་པོ་བྱེད་ཡས། རྡུལ་ཕྲན་མཚོན་ཆ་བཟོས་ཡས། རེད་བ། དཔེར་ན་དེང་སང་ཆ་བཞག་པ་ན་ར་ཤི་ཡ་གི་གཅིག་པུ་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་6000་ཡོད་རེད། ཨ་མི་རི་ཀ་ལ་5000་ལྷག་ཙམ་ཡོད་རེད། དེ་ག་ནང་བཞིན་ལུང་པ་ཚང་མ་གི་ད་རྡུལ་ཕྲན་མཚོན་ཆ་མེད་ན་ཐུབ་ཚོད་བཏང་ས་ལབ་ནས། ད་དཔེར་ན་ཉི་ཧོང་བཟོ་འདྲ་བ་ཡིན་ན་ཧི་རོ་ཤི་མ་དང་ན་ག་ས་ཀི་ལ་འབོམ་གཡུགས་ནས་རྩ་མེད་ཁོ་བཏང་རེད་བ། དེ་ནས་བྱས་ནས་ད་རྡུལ་ཕྲན་མཚོན་ཆ་ཟེར་གི་རྩ་ནས་ཉར་གི་མེད་ཟེར་ནས་དམ་བཅའ་བཞག་ཡོད་རེད་ངོ་མ། ཡིན་ན་ད་ཉེ་ཆར་གི་ཁྱིམ་མཚེས་རྒྱ་མི་དང་དེ་ཚོ་གི་བརྙས་སྐོར་འདྲ་མི་འདྲ་ཐུབ་ཚོད་བཏང་ཡིན་དུས་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་འགོ་ཚུགས་པ་རེད། དེ་འདྲའི་བེད་སྤྱོད་བཏང་གི་ཡོད་ད། དེང་སང་གི་རྡུལ་ཕྲན་མཚོན་ཆ་གཅིག་འདི་སྔོན་མ་ཇ་པན་ལ་ཧི་རོ་ཤི་མ་དང་ན་ག་ས་ཀི་ལ་གཡུག་རྒྱུ་གི་ཧའི་ཌྲོ་ཇན་བོམ་གཅིག་ལས་ཐེངས་མ་བདུན་ཤུགས་ཆེ་ཡོད་དེང་སང་། དེ་དུས་ཧའི་ཌྲོ་ཇན་བོམ་གཅིག་གཡུགས་ནས་ད་མི་བསད་བཞག་པ་གྲངས་ཀ་ཡོད་པ་རེད། ང་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ཀ་ལ་འགྲོ་མྱོང་། སློབ་གྲྭའི་ཕྲུ་གུ་སློབ་གྲྭ་ལ་འདུག་སེ་འགྲོ་བསྡད་པའི་སྐབས་ལ་ད་ཧའི་ཌྲོ་ཇན་བོམ་གཡུགས་ནས་དེ་གི་རེ་ཌི་ཨེ་ཤན་ཅིག་ཡོད་རེད་བ། རེད་བ། ད་གློག་རླབས་ཟེར་ག་ཟེར་དགོས་ན་དེ་ཅིག་ཡོད་རེད་བ། དེ་གི་ཕྲུ་གུ་འདུག་སེ་འགྲོ་བསྡད་མཁན་ད་ཕྲུ་གུ་དང་མི་འགྲོ་བསྡད་མཁན་ད་ག་རང་སྒང་ལ་ལམ་ཁ་སྒང་ལ་བཞུར་ཕྱིན་འདུག་བ། ཨའི་སི་ཀི་རིམ་ནང་བཞིན། ཧང་སང་ཡས་པར་ལག་པ་འདི་ཚོ་ཚང་མ་མི་འདུར་ནས་འདི་འདྲ་བསྡད་དེ་ཡོད། ད་ངས་ཚང་མ་མཐོང་བ་རེད། ད་ཡིད་ཆེས་ཡོད་པ་རེད། ཨ་ནི་མི་ཁ་ཤས་ཞེ་ཐག་ཆོད་ནས་དེ་ནས་དེ་སྲོག་ཐར་ཟེར་ཡོང་ནས་ཤིང་ནགས་ཟེར་ཆོད་ནས་ལོ་མང་པོ་སྐྲག་ནས་འདུག་སེ་ཤེས་མ་ཤེས་བྱས་ལོ་མ་འདྲ་ཟས་ག་བྱས་ཡོད་ན་འདུག་ཟེར་ནས་ལོ་མང་པོ་བྱས་འཁྱམས། ལོ་མང་པོ་འཁྱམས་ནས་བསྡད་རྒྱུ་ཚུར་རག་རྒྱུ་དེ་འདྲ་འདུག་བ། དེ་འདྲའི་དངངས་སྐྲག་ཚ་པོ་སོང་། ད་ཀླད་པ་བེད་སྤྱོད་ལོག་པར་བཏང་ན་དེ་རེད་ད། ད་བཏང་གི་འདུག་བ། དེ་ད་སྨྱོན་པ་དེ་ཚོ། བྱས་ཙང་ང་ཚོས་ད་ལྟ་བོད་པའི་བོད་པ་ཡིན་ཟེར་དགའ་པོ་བྱེད་དགོས་རེད། བོད་པའི་ཆོས་དང་རིག་གཞུང་དགའ་པོ་བྱེད་དགོས་ཟེར་དེ། ང་ཚོའི་བོད་པའི་ཆོས་དང་རིག་གཞུང་འདི་སྐྱབས་མགོན་རིན་པོ་ཆེས་བསྐྲུན་རེད། སྐྱབས་མགོན་རིན་པོ་ཆེ་is a product of Tibetan Buddhism, Tibetan culture. ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་མང་པོ་ཡོད་རེད། ད་ནི་དཔེ་མཚོན་ཡག་ཤོས་དེ་བཞག་རེད་མ་གཏོགས་དེ་ནང་བཞིན་མི་ཡག་པོ་མང་པོ་ཡོད་རེད། ཕན་སེམས་ཡོད་དེ་གི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལྟ་བུ། ད་ལུང་པ་གཞན་དག་ལ་ཡོད་རེད་དེ། ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་མི་གཅིག་གིས་མི་ས་ཡ་མང་པོ་ལ་སེམས་ལ་དཔེ་དེ་འདྲའི་ལྷང་ལྷང་བྱས་ཏེ། མཇལ་བ་ཙམ་གྱིས་དགའ་བོ་ཡོང་སྟེ་མཐོང་བ་དོན་ལྡན་ཟེར་བ་རེད། Meaningful to behold ཟེར་བ་རེད། དེ་འདྲ་ཡོད་དེ་ངས་ཀྱིས་བཟོ་ཐུབ་ཀྱི་འདུག་བ། དེ་འདྲ་བཟོ་མཁན་དེ་རིག་གཞུང་དེ་ང་ཚོ་བོད་པའི་རིག་གཞུང་རེད། དེ་ངས་ད་ག་ཚོད་ཁྱེད་རང་ཚོ་མགོ་སྐོར་བཏང་ཡ་ཤེས་ཀྱི་ཡོད་མ་རེད། ད་དངོས་ཡོད་གནས་ཚུལ་རེད། ཁྱེད་འདི་ཤེས་དགོས་རེད། ཁྱེད་རང་ཚོ་དེ་ག་ཚོད་ནུས་པ་ཡོད་པ་རེད། ང་ཚོ་སློབ་སྦྱོང་སྦྱང་གི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། འདྲ་མི་འདྲ་བྱེད་ཀྱི་ཡོད་རེད། རེད་བ། དཔེར་ན་དེང་སང་མི་མང་པོ་ཞེ་པོ་ཅིག་གིས་དེང་སང་དུས་ཚོད་འདི་ཡིན་ན་I am busy ཟེར་ཡ་ཞིག་འདུག་བ། ང་བྲེལ་བ་ཡོད་ཟེར་གྱི་འདུག་བ། བྲེལ་བ་ག་རེ་བྱས་ནས་ཡོད་རེད། ད་དེ་ལ་ག་རེ་བྱས་ནས་ཕར་དྲིས་པ་ཡིན་ན། ང་སློབ་གྲྭ་འགྲོ་གི་ཡོད་བྲེལ་བ་ཡོད་ཟེར་གི་རེད། ང་པྲོ་ཕེ་སར་ཡིན་སློབ་གྲྭ་འགྲོ་གི་ཡོད་བྲེལ་བ་ཡོད། ཡང་ན་ང་ཚོང་རྒྱག་གི་འགྲོ། ད་དེ་འདྲས་ཀྱང་ལབ་གི་རེད་བ། ཨ་ནི་ཁྱོད་པྲོ་ཕེ་སར་བྱས་ནས་ག་རེ་བྱེད་ག་སློབ་གྲྭ་འགྲོ་ནས་ག་རེ་བྱེད་ག་ད་དུང་ཕར་དྲི་བ་བཏང་ལ་མུ་མཐུད། མཐའ་མ་མཐའ་མ་དེ་ག་རེ་ལབ་ཡོད། འདི་ལ་བརྟེན་ནས་ང་ནི་དངུལ་ཅིག་རག་འདི་ལ་བརྟེན་ནས་བདེ་སྐྱིད་ཏོག་ཙམ་ཐོབ་གི་རེད་བསམ་ནས་དེ་དོན་དག་རྒྱུག་གི་ཡོད་མ་རེད་པས། ས་འགུལ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཡོངས་རྫོགས་བང་འགྲན་ནས། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་ད་བོད་ཡིག་སྙན་པོ་མི་འདུག་ཟེར་ལབ་དང་ང་ལ། གོ་བདེ་པོ་མི་འདུག་ཟེར་ལབ་དང་། གོ་བདེ་པོ་འདུག་བ། ས་འབུ་རྐང་མེད་ཟེར་ན་ཨར་ཐི་ཝོམ་དེ་ཚོ་ཟེར་བ་རེད། ས་འབུ། རྐང་པ་མི་འདུག་བ། ཡིན་ན་ཡང་ཅིག་ཨ་ལོ་རྒྱབ་ནས་ཅིག་ནུས་ནས་འགྲོ་འདུག་བ། ག་རེ་བྱེད་ནས་ཆེད་དུ་བདེ་བའི་ཆེད་དུ་རྒྱུག་ས་འབུ་རྐང་མེད་ཁྱེད་རང་ཚོ་བློ་ལ་ཤར་ཡོད་རེད། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་ལ་མིག་མེད་ཟེར་བ་རེད། ཡིན་ན་ཁོ་རང་ཚོ་མི་ཧུར་ཐག་ཆོད་རྒྱུག་འདུག་བ། ག་ཅིག་རྒྱུག་བ་རེད། བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཡོངས་རྫོགས་བང་འགྲན་ནས། In short, the whole world is running a race, as if the whole world is in a race competition. མདོར་ན་འཇིག་རྟེན་ཡོངས་རྫོགས་བང་འགྲན་ནས། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་དེང་སང་དེ་ཚོ་ཡིན་ན་I'm busy ལབ་ཡས་དེ་འདི་རེད། ད་བི་ཟི་དེ། བདེ་སྐྱིད་དོན་དག་རྒྱུག་དགོས་ཡོད་རེད། ཡིན་ན་བདེ་སྐྱིད་དོན་དག་རྒྱུག་ན་ཡང་བདེ་སྐྱིད་དོན་དག་རྒྱུག་སྟངས་མང་ཆེ་བ་ནོར་ནས། རྒྱུ་ཅ་ལག་དང་དངུལ་རྐྱང་རྐྱང་བྱུང་ན་བདེ་སྐྱིད་ཐོབ་གི་རེད་བསམ་ནས་རྒྱུག་ཨེ་ནི་མཐའ་མ་དེ་ག་རེ་ཆགས་རེད། ཚང་མ་མ་རེད་དེ། མང་ཆེ་ཅིག depression, low self esteem, loneliness, ན་ཚ། ཞེད་སྣང་ཚ་པོ་དེ་འདྲ་ཞིག་ན་དེ་གི་མང་པོ་འདུག་བ། ཨེ་ནི་ཝ་རི་སེམས་ཁྲལ་གཉིད་མ་ཁུག་མཁན་ན་དེ་གི་དེ་ཚོ་ཚང་མ་བསམ་བློ་བཏང་སྟངས་མ་ཤེས། འདོད་རྔམ་ཆེ་དྲགས། བདེ་སྐྱིད་བཙལ་ས་དེ། དཔེར་ན་གསེར་དེ་ལ་ཡོད་ན། གསེར་དེ་ལ་ཡོད་ན་དེ་ལ་བརྐོ་ག་འགྲོ་དགོས་རེད་བ། གསེར་དེ་ལ་ཡོད་པ་ཅིག་འདི་བརྐོ་བསྡད་ན། གསེར་རག་རེད་པས། རག་མ་རེད། བདེ་སྐྱིད་ཚང་མ་ཐུག་ཡས་ཡོང་ས་གཙོ་བོ་དེ་ནང་སེམས་ལ་ཡོད་རེད། དེ་ཁྱོད་རང་རྩ་ལ་ཡོད་རེད། Treasure is inside you. དེ་ངོ་མ་ལེན་ཅིག་ཕྱི་ལོགས་ནས་དེ་iPhone15རག་ན་བདེ་སྐྱིད་ཡོང་ས་རེད། Mercedes car ཅིག་རག་ན་བདེ་སྐྱིད་ཡོང་ས་རེད། དེ་དེ་རག་འདུག་མི་འདུག་ཁྱེད་རང་བལྟས་དང་། དཔེར་ན་iPhone ག་རེ་ཡིན་ན་ག་རེ་ཡིན་ན་ཕོན་གཅིག་དེ་ང་རག་ན་བསམ་པ་ཅིག་དང་པོ་ང་དེ་དངངས་སྐྲག་ཞེ་པོ་ཡོད་ན། རག་ཚར་ནས་ཉི་མ་གསུམ་གཅིག་གཉིས་གསུམ་གཅིག་བརླག་ཚར་ཡོད་ས་འདུག་བ། བདེ་སྐྱིད་སྟེར་གི་མི་འདུག་བ། ནུབ་ཕྱོགས་ཀྱི་ནང་ལོགས་ཡིན་ན་ལོ་ཊ་རི་བརྟག་དཔྱད་བྱས། ལོ་ཊ་རི། རྒྱན་ཤོག་དེ་འདྲ་འདུག་བ། རྒྱན་ཤོག་ཉོས་ནས་ཁ་ཤས་དཔེ་དེ་ས་ཡ་མང་པོ་རེད་ད་ཌོ་ལར། དེ་འདྲས་རག་པའི་སྐབས་ལ་ཚན་རིག་པ་ཚོས་བརྟག་དཔྱད་བྱས་ཡོད་རེད། ཁོ་བདེ་སྐྱིད་ག་ཚད་ཆེ་རུ་འགྲོ་གི་འདུག་དེ་དུས་ཉི་མ་ཁ་ཤས་ཀྱི་བདེ་སྐྱིད་དཔེ་བུམ་ཟེར་ནས་ཁོ་དགའ་བོ་བྱས་ནས་ཤར་འདུག་ཟེར་འདུག་བ། ཉི་མ་ཁ་ཤས་ཀྱི་ལ་རང་འཇགས་མར་ཕབ་ཡོང་འདུག་ཟེར་འདུག་བ། བདེ་སྐྱིད་ཐོབ་ཀྱི་ཡོད་མ་རེད་ཕྱི་ལོགས། འདི་རེད་དངོས་གནས། སོ་སོར་དཔེ་ཆ་མེད་ནས་འདི་གའི་ཤེས་དགོས་མ་རེད། ད་དངོས་ཡོད་གནས་ཚུལ་དཔེ་ཆ་ཁྱོད་ཚོས་དགོས་རེད། ང་ལ་དགོས་རེད། སུ་ཡིན་ན་དགོས་རེད་བ། ཡིན་ན་བདེ་སྐྱིད་འབྱུང་ཁུངས་གཙོ་བོ་དེ་ག་རེད་ད། ད་དྲི་བ་ཁ་ཤས་གནང་གི་རེད་ད། ད་ང་ཚོ་ད་ངས་དྲི་བ་སི་རི་ཡས་གནང་གི་རེད། ཁྱོད་ཚོ་ཚང་མ་བདེ་སྐྱིད་དགོས་པས། ལག་པ་བརྐྱངས། ཉོབ་ཏོ་མ་བྱས་བྱས་བདེ་སྐྱིད་དགོས་ལབ་པས་སང་། ཁྱོད་ཚང་མ་བདེ་སྐྱིད་དགོས་པས། དགོས་ལབ་ཡིན་པ། དགོས་ལབ་པས། བདེ་སྐྱིད་ཉི་མ་ག་ཚོད་རིང་ལ་དགོས། ལ། ལ། ཨོ་དེ་ཁྱེད་རང་ཚོ་ལབ་ས། ངས་ཁྱེད་རང་ཚོ་ཨུ་ཚུགས་བརྒྱབ་ནས་ལབ་ཤོག་ཟེར་ལབ་མེད་ད། ཤི་ཤི་བར་དུ་དགོས་ལབ་སོང་བ། ཡང་མིན་ན་དེ་ལབ་གི་འདུག་ངས་དེ་དྲི་བ་དེ་སིང་ག་པུར་ལ་བཏང་ཡིན། ཨི་སི་ར་ཨེལ་ལ་བཏང་ཡིན། ཨ་མི་རི་ཀ་ལ་བཏང་ཡིན། ར་ཤི་ཡ་ལ་བཏང་ཡིན། ང་དེ་ས་ཆ་མང་པོ་འགྲོ་གི་ཡོད་རེད། རྒྱ་གར་ནང་ལ་ཡིན་པ་རེད། བོད་པའི་ང་ཚོ་ཚོ་ལ་ཡིན་པ་རེད། ཚང་མ་ད་ག་རང་ལབ་འདུག་བདེ་སྐྱིད་དགོས་པས་ལབ་ན་དགོས་ལབ་འདུག་ཉི་མ་ག་ཚོད་དགོས་ལབ་ན་མང་པོ་ཅིག་གད་མོ་རེ་ཅིག་ཤོར་བསྡད་ག་ཅིག་རེད། གད་མོ་ག་རེ་བྱས་ནས་ཤོར་གི་ཡོད་ཟེར་ལབ། བདེ་སྐྱིད་དགེ་བཤེས་ལ་as long as possible ལབ་འདུག་འོ་དེ་ལབ་འདུག་འདི་རེད། བྱས་ཙང་ངས་འདི་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། འདི་ང་ཚོ་གིས་ལབ་ཤོག་ཟེར་ནས་ལབ་ཀྱི་ཡོད་མ་རེད། ཁྱེད་རང་རང་གིས་བསམ་བློ་བཏང་ཡོང་དུས་བདེ་སྐྱིད་འདི་ཉི་མ་གཅིག་གཉིས་འགྲིག་མི་འདུག་བ། ད་ང་ཚོ་འདི་ཨེག་རི་མེན་ཊི་ཡོད་ད་དེ་རིང་། ཁྱེད་རང་ཚོ་ལབ་སྲིད་ད། ཨོ་ཁྱེད་རང་ཚོ་བསམ་བློ་བཏང་ནས་བདེ་སྐྱིད་འདི་དཔེ་འདི་གང་རིང་རིང་ད་ཚེ་མ་ཤི་བར་དུ་ད་དེ་ནས་བྱུང་ན་སྐྱེ་བ་ཕྱི་མ་འདི་ད་གང་རིང་རིང་དགོས་ཟེར་ལབ་སོང་བ། འདི་འགྲིག་རེད་འདི། ཨན་སར་འདི་ཏག་ཏག་རེད། ལན་འདི་ཏག་ཏག་རེད། ཡིན་ན་ཡང་རྙོག་དྲ་ཡོད་ད་དུང་། རྙོག་དྲ་ག་རེ་ཡོད་ཟེར་ན། བདེ་སྐྱིད་དེ་གང་རིང་རིང་དགོས་ལབ་པ་ཙམ་གྱིས་ལགས་སོ་ལབ་ནས་བདེ་སྐྱིད་གང་ནས་འཕྲོག་ཟིན་གྱི་རེད། ཡོང་མ་རེད་བ། བདེ་སྐྱིད་དེ་གཏན་རིང་པོ་དགོས་ན་རྒྱུན་རིང་པོ་དགོས་ན་བདེ་སྐྱིད་དེ་ག་ནས་ཡོང་གི་རེད། རྒྱུན་རིང་པོ་དགོས་ན་གཙོ་བོ་ད་གཙོ་བོ་ལབ་ཤོག་ངས་ཁྱེད་རང་ཚོ་ལས་སླ་རུ་བཏང་བ། བདེ་སྐྱིད་གཏན་གྱི་བདེ་སྐྱིད་དགོས་ན་དེ་གཙོ་བོ་ག་ནས་ཡོང་གི་རེད། ལ། སེམས་ཞི་བདེ། ཉམ་ཆུང་ཚོ་ཁ་ལ། སེམས་ཞི་བདེ། ལ། གཅིག་གིས་སེམས་བཟང་པོ་ཟེར་ཁྱེད་ད། པེ་ཤ། སུ་རེད་པེ་ཤ་ཟེར། འདི་ལབ་ཆོག་རེད། ག་རེ་ལབ་ན་འགྲིག་གི་རེད། ད་མེད་དྲི་བ་ག་རེ་ཡིན་ལན་རྒྱབ་ཆོག་རོགས། བདེ་སྐྱིད་གཙོ་བོ་དཔེ་ཆ་ནས་ཡོང་གི་རེད་ཟེར་ཡས་གཅིག་བྱུང་སོང་། སེམས་བཟང་པོ་ནས་ཡོང་གི་རེད་ཟེར་ཡས་གཅིག་བྱུང་སོང་། ད་མང་ཆེ་ག་རེ་ཡིན། མང་ཆེ་ག་ནས་ཡིན། བདེ་སྐྱིད་གཙོ་བོ་ག་ནས་ཡོང་གི་རེད། ངས་ཚིག་གཙོ་བོ་ཟེར་ཏེ་རྒྱག་སོང་བ། དཔེ་ཆ་ནས་བདེ་སྐྱིད་ཡོང་གི་མ་རེད་ཟེར་མཁན་ལབ་མེད། དཔེ་ཆ་ནས་ཡོང་ཆོག་གི་རེད། གཙོ་བོ་ག་ནས་ཡོང་གི་རེད། ད་གཙོ་བོ། ལ། ལ། ག་རེ་ཟེར། དཀའ་ལས་བརྒྱབ་ནས་ཟེར། དཀའ་ལས་བརྒྱབ། དཀའ་ལས་བརྒྱབ་ནས། ཉོན་མོངས་སྤངས་ན། དཀའ་ལས་བརྒྱབ་ནས་དཀའ་ལས་ལོག་ཅོག་བརྒྱབ་ནས་བདེ་སྐྱིད་མེད། ངས་ད་ཅི་ལབ་སོང་ཨ། གསེར་འདི་ལ་ཡོད་ན་འདི་བརྐོ་བསྡད་ན་དཀའ་ལས་དེ་རྒྱག་དགོས་རེད་བ། དེ་གསེར་རག་ཡས་ཡོད་མ་རེད། ལ། ཏང་གི་ན། ག་རེ་ཟེར། ནང་ཆོས་ནས་ཟེར་ན་དེ་ཡ་ཏང་གི་ན། ཨོ་ཟེར་རེད། ལན་ཨོ་ཟེར་རེད། ཏང་གི་ན། ད་ལན་དངོས་གནས་དེ་ག་རེ་ལབ་དགོས་ན། ལན་དངོས་གནས་དེ། མ་རེད་ན་ང་ལ་དགག་པ་རྒྱབ་ཤོག་ང་ཚོ་བརྩེ་བ་རྒྱབ་ཤོག་བདེ་སྐྱིད་གཙོ་བོ་ཡོང་ས་དེ་ནང་སེམས་ནས་ཡོང་དགོས་རེད། སོ་སོ་ནང་ལོགས་ནས་ཡོང་དགོས་རེད། ཡག་པོ་ཅིག་ཉན་ཡ། कान खोल कर सुन लो། ནང་ལོགས་ནས་ཡོང་དགོས་རེད་ལབ་སོང་བ། ད་ནང་ལོགས་ནས་ཡོང་དགོས་རེད་ཟེར་དུས་ག་རེ་ཟེར་དགོས་རེད། ནང་ལོགས་ནས་ཡག་མདོག་ཁ་པོ་བྱེད་རོགས། མི་ལ་གནོད་པ་མ་བྱེད། གད་མོ་བགད་དེ་ལས་ཀ་གཅིག་ག་མ་བྱེད་དེ་དེ་ན་ཚང་མ་འགྲིག་འགྲོ་རེད། འགྲིག་མ་རེད་བ། དེ་ཟེར་དགོས་མ་རེད་ད། ད་ནང་ལོགས་ནས་ཡོང་དགོས་རེད་ཟེར་དུས་ནང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། བསམ་བློ་ནང་གི་བསམ་བློ་བཏང་སྟངས་ལ་རག་ལས་རེད་ཟེར་ལབ་རེད། ཤེས་སོང་ངས། ད་དེ་ཡག་པོ་ཅིག་ཉན་ཡ་དེ་གནད་འགག་ཆེན་པོ་ཡིན་ད། དེ་རིང་ང་ཚོ་དུས་ཚོད་ཞེ་དྲག་མ་དགའ་བ་ཡིན་ན་ཁྱེད་རང་ཚོ་ཞེ་དྲག་རང་མ་ཤེས་པ་ཡིན་ན་དེ་འདྲས་ཅིག་ཤེས་ན་དེ་ནས་འགྲིག་སོང་། དེ་སྒང་ལ་ཡག་པོ་བསམ་བློ་བཏང་སོང་། རེད་བ། ནང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡོང་རེད། Source of long lasting happiness is your mental outlook, your mental attitude. གཙོ་བོ་ཟེར་བ་རེད་ད། དཔེ་ཆ་མེད་ན་སྐྱིད་པོ་ཡོང་གི་རེད་ངས་ལབ་མ་སོང་ཨ། དཔེ་ཆ་དགོས་མདོག་ཁ་པོ་རེད། རེད་བ། གཞན་དག་ང་ཚོ་སྤུན་ཀྱག་འདྲ་བོ་དེ་གཉེན་ཉེ་ཚན་འདྲ་བོ་དགོས་མདོག་ཁ་པོ་རེད། ཡིན་ན་དུས་ཚོད་རྩ་ནས་long lasting happiness གཏན་གྱི་བདེ་སྐྱིད་ཡོང་ངེས་ཡོད་མ་རེད། ག་རེ་ཟེར་ན། སྤུན་ཀྱག་ཡིན་ན་རེད། གཉེན་ཉེ་ཚན་ཡིན་ན་རེད། དངུལ་ཡིན་ན་ཚང་མ་ཕྱི་ལོགས་ལ་འདུག་བ། ཁྱེད་རང་གི་ཕྱི་ལོགས་ལ། It's not inside you, it's outside of you. ཁྱེད་རང་གི་ཕྱི་ལོགས་ཡོད་མཁན་འདི་ཚོ་ཚང་མ་ལ་ཁྱེད་རང་གིས་ག་ཚད་འབད་བརྩོན་བྱས་ན་འདི་སྒང་ལ་ཁྱེད་རང་གིས་ཀོན་ཊོལ་བྱེད་ཐུབ་ཀྱི་མ་རེད། འདི་རེད། As simple as that. Try as hard as you can, you will never be able to control those things that is outside of you. ཧ་གོ་སོང་ངས། དེ་ཀོན་ཊོལ་བྱེད་ཐུབ་མེད་དུས་ཨ་ནི་སྤྱི་ཚོགས་ནས་དཀའ་ངལ་ཡོང་འདུག་བ། བཟའ་ཚང་ཆང་ས་བརྒྱབ་ཚར་ན་ཁྱོ་ག་དེ་སྐྱེ་དམན་ཀོན་ཊོལ་བྱེད་ཐབས་ཤེས་བྱེད་ག་དེ། སྐྱེ་དམན་དེ་ཀོན་ཊོལ་ཁྱོ་ག་དེ་ཀོན་ཊོལ་བྱེད་ཐབས་ཤེས་བྱེད་ནས་རྒྱག་གི་ཤོར་འདུག་བ། འོ་དེ་ནང་ཆོས་འདི་ཤེས་རུང་མ་རེད། ཕྱི་ལོགས་ནས་དཔེར་ན་དེ་ཤིང་སྡོང་ཅིག་ལ་ཤིང་སྡོང་ཀྱོག་ཀྱོག་ཅིག་ཚར་དེ་ཡོད་ན། ཤིང་སྡོང་དེ་ཉོ་བ་ལ་མདོག་ངན་པ་ལ་ཀྱོག་ཀྱོག་ཁ་ཐུག་ཡིན་ན་ཁྱེད་རང་ག་ཚད་ལབ་ནས་ལགས་སོ་ལབ་ནས་ཁ་ཐུག་སྐྱེ་གི་རེད། སྐྱེ་གི་མ་རེད་བ། ད་ཅི་ཆར་པ་བཏང་སོང་བ། ཆར་པ་བཏང་དུས་བསམ་བློ་བཏང་སྟངས་ཡག་པོ་མེད་པ་བྱས། ང་ཚོ་འགྲོ་ཁ་ལོག་པ་གཞི་ནས་བཏང་སོང་བ། ཨ་ཁོ་ཆར་པ་དེ་ལབ་ན། ཨ་ནི་ཆར་པ་གིས་དགོངས་དག་ཟེར་ནས་ཕྱིན་གི་རེད་པས། ཕྱིན་གི་མ་རེད་བ། ཨོ་དེ་ཕྱི་ལོགས་ལ་ཡོད་རྒྱུ་དེ་ཁྱེད་རང་ཀོན་ཊོལ་ཡོད་མ་རེད། ཀོན་ཊོལ་མེད་མཁན་དེ་ལ་ཁྱེད་རང་གིས་ངོ་ཤེས་དྲང་ནས་ཕན་ཐོགས་ཡོད་མ། ག་རེ་བྱེད་དགོས་རེད། You cannot control what is outside of you, but you can change how you react to what is happening outside. སོ་སོ་གི་བར་རྣམ་འགྱུར་བཏང་སྟངས་དེ་ལན་རྒྱབ་སྟངས་དེ་ལ་རག་ལས། ཤེག་སི་པི་ཡར་ཧ་གོ་རེད་བ། ཤེག་སི་པི་ཡར་གི་ཐང་པ་ཅིག་ད་ཁོ་ཤེས་ཡོན་ཡག་པོ་ཡོད་ཡོད་དུ་སྐྱོ་བོ་རེད་ཅེས་མེད་འགྲོ་དེ་རེད་སྒྲུང་བྱེད་འདུག་བ། ཁོ་རང་ལ་རྐང་པ་ལ་ལྷམ་གོན་ཡས་མེད་ནས་ནི་སེམས་སྐྱོ་ནས་འགྲོ་བསྡད་ཡོད་རེད། I'm miserable, I don't have shoes on my feet ལབ་ནས་འགྲོ་བསྡད་ཡོད་རེད། འདུག་བྱས་ནས་སེམས་སྐྱོ་ནས་འགྲོ་བསྡད་དུས་མདུན་དེ་ལ་མི་གཅིག་རྐང་པ་མེད་པ་ཅིག་ཐུག་རེད། དེ་ནས་ཁོ་དགའ་རེད། ཁོ་རྐང་པ་མེད་ནས་དགའ་མ་རེད་ད། ད་ང་རྐང་པ་ལ་རྒྱུ་རྩ་མེད་ནས་སེམས་སྐྱོ་བ་རེད། ཁོ་རྐང་པ་ཁོ་རང་མི་འདུག་བ་ཟེར། བྱེད་དུས་ད་ང་བསོད་ནམས་ཆེན་པོ་རེད་ཤག་ཟེར། That's called mental attitude. བསམ་བློ་བཏང་སྟངས་འདི་འདྲ་ཁྱད་པར་ཡོད། མཁྱེན་སོང་ཨ། ཞེ་པོ་ཅིག་ཁྱེད་རང་ང་ཚོའི་སྤྱི་ཚོགས་ནང་ལ་ད་བོད་པ་སྤྱི་ཚོགས་གཅིག་པོ་མ་རེད། ད་སྤྱི་ཚོགས་ག་བ་ཡིན་ན་དེང་སང་འཛམ་བུ་གླིང་ལ་དཀའ་ངལ་མང་པོ་ཡོད་ནས་དཀའ་ངལ་མང་ཆེ་བ་ཅིག་བསམ་བློ་བཏང་སྟངས་མ་ཤེས་ནས་ནོར། ཨ་ནི་དཀའ་ངལ་སོ་སོས་བཟོས་ཡོད་རེད། ང་ཚོ་མང་ཆེ་འདི་རེད། ཕྲུ་གུ་ཆུང་ཆུང་འདི་རེད་འདུག་ཨ། ཨ་མ་རྩ་ལ་མཉམ་དུ་ཕྱིན། Mommy, I need a lollipop. ཨ་ནི་ཨ་མ་གིས་ལོ་ལི་པོབ་མེད་ཁྱེད་རང་སུ་ལུས་རེད་གཞན་དག་ཅིག་སྤྲད་ཀྱི་ཡིན་ལབ་ན། No, mommy, all I need is lollipop. འདི་ལབ་རེད་འདུག་ཨ། གཅིག་པ་གཅིག་རྐྱང་རེད་ད་ང་ཚོ། སོ་སོ་གཅིག་མགོ་བདེ་མ་ཐུབ་ན་དེ་ནས་ང་ཤི་གི་ཡིན་ཟེར་ཨ་ཡིན་གཅིག་གཅིག་རེད་ཟེར་གཉིས་གཉིས་གཉིས་ཟེར་ཟེར་ཨ་ནི་ངོ་དགའ་གཅིག་ལ་གཅིག་སྐྲ་འཐེན་ག་གཅིག་ལ་གཅིག་འདྲ་མི་འདྲ་ལྐུགས་པ་ཟེར་གཅིག་ལ་ལྐུགས་པ་ཟེར། འདི་བྱས་ཡོད་མ་རེད་རྩ་ནས། ཚང་མ་རྣམ་ཅི་མ་གཏོགས་ཚང་མ་མེད་པ་ཆགས་འགྲོ་གི་འགྱུར་འགྲོ་གི་འདི་རྐྱང་རྐྱང་རེད། འདི་དང་པོ་ནས་ཨེག་སེབ་བྱེད་དགོས་རེད། རེད་བ། རེད་བ། བྱེད་དུས་ད་དེ་བསམ་བློ་བཏང་སྟངས་ཞེ་པོ་ཅིག་ཁྱད་པར་འགྲོ་གི་རེད། དཔེར་ན་བསམ་བློ་བཏང་སྟངས་ངས་སྒྲུང་ཅིག་བཤད་པ་ད་དུང་མི་གཉིས་ཡོད་རེད། ཁོ་གཉིས་གཉིས་ཀ་མགོ་ན་ཚ་ཤུགས་ཆེན་པོ་ན་གི་རེད། མའི་གྷི་རེན་ཧེ་ཌེག་འདུག་བ། མའི་གྷི་རེན་ཧེ་ཌེག་མགོ་ན་ཚ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ན་བསྡད་ཡོད་རེད། མགོ་ན་ཚ་ན་ཡི་གཅིག་པ་གཅིག་རྐྱང་རེད། ཡིན་ན་ཁོ་རང་གཉིས་ཀྱི་བསམ་བློ་བཏང་སྟངས་ཁ་ཁ་རེད། གཅིག་བསམ་བློ་བཏང་སྟངས་ཡག་པོ་ཡོད་རེད། གཅིག་བསམ་བློ་བཏང་སྟངས་སྡུག་པོ་ཡོད་རེད། ད་ཁྱད་པར་ག་རེ་འདུག་ད། ང་ཚོ་ནང་ཆོས་ནང་ནས་བསམ་བློ་ཁྱད་པར་གྱི་དེ་ཕན་ཐོགས་ཡོད་རེད་ཟེར་དུས་ཁ་ཤས་ཀྱིས་བསམ་བློ་ག་རེ་བསམ་བློ། གཙོ་བོ་དེ་དེ་རེད། ཀུན་དགའ་དོན་གྲུབ། དཔེ་ཤག་རེད་བསམ་གྱི་འདུག་བ། ཨོ། དེ་མ་རེད་ཟེར། བསམ་བློ་ཁྱད་པར་དེ་འདྲས་འགྲོ་གི་རེད་ཟེར་མཁན་དེ་དཔེ་མཚོན་ཤེས་དགོས་རེད། ད་མི་གཉིས་ཀ་དེ་མགོ་ན་ཚ་སྡུག་ཅག་ཞེ་པོ་ཅིག་ན་གཅིག་པ་གཅིག་རྐྱང་ན་གི་ཡོད་ན། བསམ་བློ་བཏང་སྟངས་ཁ་ཁ་ཡོད་རེད། ད་གཅིག་དེ་ལ་མི་བསམ་བློ་ཡག་པོ་བཏང་མཁན་གཅིག་ལ་མགོ་ན་ཚ་ཅིག་ན་ན་ཁོས་བསམ་བློ་ག་འདྲས་བཏང་གི་རེད། ད་ང་མགོ་ཞེ་པོ་ན་གི་འདུག་ག་རེ་བྱས་ན་ཡིན་ན། གཅིག་བྱས་ན་ཟླ་བ་གཉིད་ཉུང་དྲགས་མེད་འགྲོ། གཅིག་བྱས་ན་ང་གྲོད་ཁོག་ལྟོགས་མེད་འགྲོ། ཁ་ལག་རེ་ཅིག་ཟ་དགོས་ཡོད་མེད་འགྲོ། ག་རེ་བྱས་ཡིན་ན་བསམ་ནས་ཁོ་བསམ་བློ་ཅིག་བཏང་། ཨ་ནི་ཁོ་ཁ་ལག་ཟ་དགོས་འདུག་ན་ཁ་ལག་ཟ། སྨན་བཅོས་བྱེད་དགོས་འདུག་ན་སྨན་བཅོས་བྱེད། གང་ཐུབ་ཐུབ་ཁོ་ཅིག་སེམས་པ་སྐྱིད་པོ་འགྲོ་ཐབས་ཤེས་བྱེད་ཀྱི་རེད་ཁོ། ཨ་ནི་ཁོ་རང་གྲོགས་པོ་གྲོགས་མོ་འདྲ་སླེབས་ནས་རྒན་པོ་ཞིག་ནས་སླེབས་སོང་ན། ཨ་ནི་ཁོས་ལབ་རེད། ད་ང་ག་རེ་བྱས་མགོ་ན་ནི་ཞེ་དྲག་བྱེད་འདུག་ཟེར། ཡིན་ན་ཁོ་ཚོ་ལ་ཅིག་རྣམ་འགྱུར་ཡག་པོ་བསྟན་ག་བྱེད་ཀྱི་རེད། དེ་དུས་ཁོ་ཚོ་གི་སྙིང་རྗེ་དང་མགོ་ན་གི་འདུག་སྨན་ཁང་ཁྲིད་དགོས་པས་ཁ་ལག་བཟོ་བ་ཟེར་ཅིག་ལབ་ནས་ཁོ་ཚང་མ་བསྡད་བསྡད་ཁྱེད་རང་མཉམ་དུ་བསྡད་རོགས་པ་བྱེད་ཀྱི་རེད། ག་ཟེར་ན་ཁྱེད་རང་རྣམ་འགྱུར་ཡག་པོ་འདུག་བ། བསྡད་ཀྱི་རེད། ཨ་ནི་ཁོ་ནང་པ་བྱས་ན། ཨ་ནི་ནང་ཆོས་ནང་ལ་བཤད་འདུག་བ་ཟེར། སོ་སོ་སྡིག་པ་དང་སྡུག་བསྔལ་དེ་འདྲ་བྱུང་ན་ཞེ་དྲག་གི་སེམས་ཁམས་བྱེད་དགོས་མ་རེད། ཐབས་ཤེས་ག་རེ་ཡོད་ན་བྱེད། སྨན་བཅོས་བྱེད། ག་རེ་ཡོད་ན་བྱེད། དེ་མ་གཏོགས་སེམས་ཁྲལ་མ་བྱེད་ཟེར། ཨ་ནི་ཁོ་སྡུག་བསྔལ་སྡིག་པའི་ཆགས་ཞེན་ཡིན་ཟེར་ལབ་རེད། སྡུག་བསྔལ་ན་ཚ་ཡོང་དུས་ངན་དུ་སྐྱེ་བ་སྔོན་མ་ལས་བསགས་པའི་འབྲས་བུ་སྨིན་འགྲོ་གི་ཡོད་རེད། ད་དག་འགྲོ་གི་རེད། ཡག་པོ་རེད་བསམ། ཡང་ཡེ་ཤུ་འདྲ་ཅིག་ཡིན་ན། Everything is created by God ལབ་ཀྱི་ཡོད་རེད་བ། ཚང་མ་དཀོན་མཆོག་གིས་བཟོས་ལབ་ཀྱི་ཡོད་རེད་བ། དེ་ནས་ངའི་མགོ་ན་ས་དེ་དཀོན་མཆོག་བཟོས་ཡིན་གྱི་རེད། དེ་ལྟར་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་ནས་བསམ་བློ་བཏང་སྟངས་ཡག་ས་ཅིག་བཏང་། ཨ་ནི་དེ་གློག་དེ་ཚོ་བསད་དེ་འདྲ་མ་བྱས་ཀྱི་སྒོ་སྒེའུ་ཁུང་དེ་ཚོ་ཕྱེ། ཅིག་མགོ་ན་གི་ན་གི་ལ་སྒེའུ་ཁུང་དེ་འདྲ་མ་བཏང་ཟེར་ན་སྤུ་གུ་སྙིང་རྗེ་པོ་དེ་འདྲ་འོག་ཏུ་རྩེད་མོ་རྩེ་དེ་ཡོད་རེད། མེ་ཏོག་སྙིང་རྗེ་པོ་དེ་འདྲ་ཤར་དེ་ཡོད་རེད། དེ་འདྲ་བསམ་བློ་བཏང་ཏོག་ཙམ་སྐྱིད་རབས་བྱེད་ཀྱི་རེད་བ། ལྷགས་པ་ཕྱི་ལོགས་ཀྱི་ལྷགས་པ་བསིལ་པོ་དེ་ཡོང་གི་རེད་བ། ཏོག་ཙམ་དྲག་གི་རེད་བ། དེ་འདྲ་བྱེད་དུས་ཁོ་མགོ་ན་ས་ད་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ནས་རེད་ད། མགོ་ན་ཚ་མགྱོགས་པ་ན་ཚ་མགོ་གཅིག་པོ་མ་རེད། ན་ཚ་ག་རེ་ཡིན་ན་དེ་འདྲས་ཀྱི་བསམ་བློ་བཏང་མཁན་དེ་མགྱོགས་པོ་དྲག་འདུག་ཟེར་ལབ་རེད། ད་གཞན་པ་དེ་བལྟས་ཡ། མགོ་ན་ས་གཅིག་པ་ན་བསམ་བློ་བཏང་སྟངས་སྡུག་ཅག་ཡིན་དེ་གི་ཁོ་ག་རེ་ལབ་རེད། ཨ་བའི་རོ་མི་ཚང་མ་སྐྱིད་མདོག་ཁ་ཞིག་རེད་ཤག་ང་མགོ་ན་ས་དེ་ག་རེ་ཡིན་མ་གོ་ཁོ་རང་ཁོ་རང་མུག་ཤུ་དྲངས་རེད་བ། ཨ་ནི་ནང་མགྱོགས་པོ་ཡར་ལོངས་གློག་དེ་བསད་སྒོ་སྒེའུ་ཁུང་ཚང་མ་བརྒྱབ་ག་རེ་མཐོང་གི་ད་ནག་པོ་མ་གཏོགས་མཐོང་ཡོད་མ་རེད། ཨ་ནི་མ་ཉན་ནས་སྨན་ཁང་འགྲོ་གི་མ་རེད། ཁ་ལག་ཟ་གི་མ་རེད། ཨ་ནི་གྲོགས་པོ་གྲོགས་མོ་འདྲ་རྒན་མོ་རྒན་ལས་ཚང་ག་རེ་རྒན་མོ་རྒན་འདུག་ང་དེ་མགོ་ན་ས་གས་འགྲོ་མགོ་གས་འགྲོ་ཅིག་ཤི་འགྲོ་ཅིག་ལབ་ནས་ལུང་བསྟན། ཁོ་ཚོ་ཞེད་ནས་འགྲོ་ཤག་རོགས་སྙིང་རྗེ་བསྡད་གི་མ་རོགས། ཨ་ནི་ཁོས་ནང་པ་བྱས་ནས་ཁོས་ག་ལ་སངས་རྒྱས་བཅོམ་ལྡན་འདས་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་ཡོད་རེད། ག་བ་ཡོད་རེད། ཡོད་ནས་ངའི་ན་ཚ་དེ་ཕར་ལེན་ལེན་ཡ་མི་འདུག་བ། ཨ་ནི་ཁོས་ཡེ་ཤུ་འདྲ་ཅིག་ཡིན་ན་ཨ་ནི་ཚང་མ་དཀོན་མཆོག་གིས་བཟོས་རེད་ཟེར་གི་འདུག་བ། ངའི་མགོ་ན་ཚ་དེ་ཁོས་བཟོས་ཡིན་གྱི་རེད། མགོ་ཞིག་འདི་ཡག་པོ་རེད་མི་འདུག་ནེ་གེ་ཊིབ་རྐྱང་རྐྱང་སོང་ཙང་ནས་འགྲིག་ག་རེད། སྡུག་ཏུ་འགྲོ་དགོས་ན་ཚ། དེ་ལྟ་ངས་དེ་ག་ཚོད་སྐད་ཆ་སྟོང་པ་བཤད་ཀྱི་མེད་ད། ཚན་རིག་ཐོག་ནས་བརྟག་དཔྱད་བྱས་ནས་སུ་ཁུངས་སྐྱེལ་ཡོད་དེ་ཡོད་དེ་འདྲས་རེད་ད། བསམ་བློ་ཁྱད་པར་ཞེ་པོ་ཅིག་འགྲོ་དགོས་ན་ག་རེ་ཟེར་ན། བསམ་བློ་ཁྱད་པར་ཟེར་དུས་བསམ་བློ་ཟེར་དུས་བེད་སྤྱོད་བཏང་དུས་བསམ་བློ་དེ་གི་རླུང་ལ་འགུལ་སྐྱོད་བཏང་གི་ཡོད་རེད་བ། རླུང་། རླུང་དེ་གཟུགས་པོ་ཚང་མ་ལ་ཁྱབ་འགྲོ་གི་ཡོད་རེད་བ། ཁྱེད་རང་གཟུགས་པོ་འགུལ་སྐྱོད་བཏང་ཡས་རྐང་པ་འགུལ་སྐྱོད་བཏང་ཡས་ཚང་མ་རླུང་རེད་བ། བྱས་ཙང་ཨ་ནི་རླུང་དེ་ཚོ་བསམ་བློ་ལྷོད་ལྷོད་ཡོད་ན་རླུང་དེ་ཚོ་ཡག་པོ་བྱས་ནས་རྒྱུག་གི་རེད། རླུང་དེ་ཚོ་ཡག་པོ་རྒྱུག་ན་ཁྱེད་རང་ཚོ་གཅིག་བུ་ཡིན་ན་བུ་མོ་ཡིན་ན་མཛེས་པོ་དང་མཛེས་མ་འདྲ་དགོས་ཀྱི་ཡོད་ན་ཡང་། རླུང་རྒྱུག་རླུང་ཡག་པོ་རྒྱུག་ན་སེམས་ཡག་ཞི་བདེ་ཡོད་ན་རླུང་ཡག་པོ་རྒྱུག་རླུང་ཡག་པོ་རྒྱུག་ན་ཁྲག་ཡག་པོ་རྒྱུག་ཁྲག་ཡག་པོ་རྒྱུག་ན་ཁྲག་དེ་གཟུགས་པོ་ཚང་མ་ལ་སབ་ལའི་བྱེད། གདོང་ལ་སབ་ལའི་བྱེད་ཡོང་དུས་དཀར་ས་ལ་དཀར་དམར་ས་ལ་དམར། དེ་ངས་ད་ག་ས་ཁྱེད་རང་ཚོ་མགོ་སྐོར་བཏང་ཡ་སྐད་ཆ་སྙན་པོ་བཤད་ཀྱི་མེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་ནང་འདུག་ད། ཁྲག་རྒྱུ་བར་བྱེད་དོ། བཞིན་གྱི་མདངས་གསལ་བར་བྱེད་དོ་ཟེར་མདོ་གི་ལུང་རེད་དེ། སངས་རྒྱས་གསུངས། ཁྲག་རྒྱུ་བར་བྱེད་དོ། བཞིན་གྱི་མདངས་གསལ་བར་བྱེད་དོ་ཟེར་ན་རེ་ཌི་ཡན་ཊི་ཀམ་པི་ལེག་ཤན་ཡོང་གི་རེད། དེ་རེད། ད་དེ་ཚོ་སངས་རྒྱས་ཀྱི་གསུང་བཤད་ཀྱི་འདུག་དངོས་གནས་ཧང་སང་ཡ་རེད་བ། ད་དེང་སང་ཚན་རིག་པའི་བརྟག་དཔྱད་ཞིག་ད་ག་རང་རེད་ཅེས་གསུངས་པ་ད། བྱས་ཙང་ནང་ཆོས་སྦྱང་མཁན་མང་པོ་ཞེ་པོ་ཅིག་ད་དེང་སང་དཔེར་ན་ཆ་བཞག་ན་ད་ལྟ་ནུབ་ཕྱོགས་པའི་ནང་ལོགས་ལ་ད་ལྟ་སྨན་ཁང་སྐད་གྲགས་ཆེན་པོ་དེ་འདྲའི་མང་པོ་ལ་ནར་སི་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་བ། དེ་ནས་ཌོག་ཊར་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་བ། ཁོ་ཚོ་ཚང་མ་དཔེ་རེད་དཔེ་དེ་ཆེད་ལས་པ་རེད། ཚང་མ་དེ་professionally very well trained གྱོང་པོ་ཡོད་རེད། ཁོ་ཚོ་དཔེ་དེ་ཡ་ཡིན་དུས་དཔེ་ཁྲག་ཁྲག་ཟེར་བ་ཅིག་ལས་ཀ་བྱེད་མཁན་ཉམས་ཞེ་དྲག་ཡོད་རེད། བྱེད་དུས་དཔེ་ཞེ་པོ་བྱེད་མཁན་ཟེར་བ་ཅིག་དཔེ་དེ་ཞེ་དྲག་ཧུར་ཐག་བྱེད་ཀྱི་རེད། ཟླ་བ་གཅིག་གཉིས་ལོ་གཅིག་ཡས་མས་འགྲོ་ཡོང་དུས་ཨ་ནི་ག་རེ་བྱེད་ཀྱི་རེད། པྲོ་ཕེ་ཤ་ནལ་ལི་ཆེད་ལས་ཀྱི་ཐོག་ནས་སྦྱང་ཡས་དེ་ཡག་པོ་སྦྱངས་ཡོད་རེད་དེ། སེམས་གཏིང་ནས་བྱམས་སྙིང་རྗེ་དང་སེམས་ལྷོད་ལྷོད་བྱེད་དང་དེ་ཚོ་ཁོ་ཚོར་ཁྱེད་རང་ཡོད་མ་རེད། མེད་དུས་ག་རེ་བྱེད་པ་རེད། དེ་ནས། They get a sickness called fatigue, work fatigue, compassion fatigue, emotion fatigue ཟེར་ལབ་དགོས་རེད། ད་ཐང་ཆད། སྙིང་རྗེ་ཐང་ཆད་ཟེར་རོ། མྱོང་ཚོར་ཐང་ཆད་ཟེར་རོ། ལས་ཀ་ཐང་ཆད་ཟེར་གྱི་རེད་པས། ལས་ཀ་ཁོ་རང་བཞག་འདུག་དེ་དངོས་གནས་ཀྱི་ངས་དེ་ག་ཚོད་སྒྲུང་རྩོམ་གི་ཡོད་མ་རེད། དངོས་གནས་བྱུང་། གཞི་ནས་བོད་པའི་སེན་ཊར་དེ་འདྲས་ཕྱིན། ནང་ཆོས་ཀྱི་སྒོམ་དང་བྱམས་སྙིང་རྗེ་དེ་འདྲས་སྒོམ་དྲག་ནས་ཡང་བསྐྱར་ཕར་ལས་ཀ་འགྲོ་ཐུབ་ཀྱི་མང་པོ་བྱུང་། དེ་འདྲས་རེད། དེ་དང་ཆབས་ཅིག་ཏུ་ཨ་མས་ཀྱི་སྤུ་གུ་ལྟ་དུས། སྤུ་གུ་ལྟ་ཡི་ལས་སླ་པོ་ཡོད་རེད་པས། དང་པོ་ཨ་མས་ཀྱི་སྤུ་གུ་དེ་གྲོད་ཁོག་ནང་ལ་ཟླ་བ་9་དང་ཞག་པོ་14་ཡོད་རེད་པ། རེད་པ། ཨ་ནི་དེའི་རྗེས་དེ་ལ་སྤུ་གུ་ཕར་སྐྱེས་ཚར་བའི་རྗེས་ལ་ད་སྙིང་རྗེ་དང་སྙིང་གི་ལབ་ནང་བཞིན་ཟླ་བ་6་ཙམ་བྱས་པས་དེ་མགོ་སྐོར་རྒྱག་ཐུབ་ཀྱི་ཡོད་མ་རེད། སྙིང་རྗེ། ཨ་ནི་ཅིག་དཀའ་ངལ་འདྲ་ཅིག་ཡོད་ན་ནི་ད་ངུ་ཡས་རེད་མ་གཏོགས་ཅི་གང་ལྷག་ཡོད་མ་རེད། དེ་འདྲ་ཡོད་དུས་ཉིན་དང་མཚན་དང་ཨ་མས་ཀྱི་གཡོག་པོ་རྒྱུག་འདུག་བ། གཡོག་པོ་རྒྱུག་ནས་ཨ་མ་དེ་ཝརཀ་ཕེ་ཊིག་དང་ཀམ་པེ་ཤན་ཕེ་ཊིག་བྱུང་ཟེར་མཁན་ཨ་མ་ཞིག་ལ་མཐོང་ཡས་མི་འདུག་བ། མཐོང་ཡས་འདུག་བས། དེ་ག་རེ་བྱས་མེད་ཟེར་ན་ཨ་མ་དེ་སྤུ་གུ་དེ་ལ་བརྩེ་བ་ཡོད་རེད། དེ་རེད། ད་ངས་གནད་འགག་བཤད་དགོས་དེ་བརྩེ་བ་ཡོད་རེད། བརྩེ་བ་ཟེར་མཁན་དེ་ཡོད་དུས་ག་རེ་རེད། Beauty lies in the eye of the beholder. ཕར་ཕྱོགས་མི་དེ་སྙིང་རྗེ་པོ་མཐོང་ཡས་དེ་ཚོ་བརྩེ་བ་ཡོད་ན་སྙིང་རྗེ་པོ་མཐོང་ཡོང་གི་རེད། གདོང་ཁོ་རང་སྣ་ཁུག་གི་འཕྲེད་ལ་ཕར་ཡོད་ཚུལ་ཡོད་དེ་སྐད་ཆ་མ་རེད་ད། གཙོ་བོ་ཁོ་རང་དཔེར་ན་ངས་དེ་ག་ས་ཤེས་དགོས་མ་རེད་ད། དཔེར་ན་ཨ་མ་གིས་དཔེར་ན་ངའི་སྤུ་གུ་ཟེར་ཏོ་ར་ཞེ་པོ་བཏང་བསྡད་ཟེར་ཏེ་སྤུ་གུ་ཁ་ཤས་སྤྱིར་བཏང་བྱས་ན་སྙིང་རྗེ་པོ་རྩ་ནས་མེད་མཁན་མགོ་ཆེ་ཆུང་ཤོར་ཏེ་ལོབ་སའི་ཌི་ཡོད་རེད་བ། དངོས་ཡོད་གནས་ཚུལ་ཡོད་རེད་བ། ཡིན་ན་ཨ་མ་གིས་དེ་ལབ་ཀྱི་མ་རེད་ད། ད་རྩེད་མོ་རྩེ་ནས་ཁོ་མགོ་ཆེ་མགོ་ཟེར་རེད་དེ་འདྲས་ལབ་ཀྱི་རེད་མ་གཏོགས་སེམས་གཏིང་གི་དཔེ་སྙིང་རྗེ་པོ་མཐོང་གི་ཡོད་རེད། སོ་སོ་སྤུ་གུ་ཡིན་ཙང་སྙིང་རྗེ་པོ་མཐོང་གི་ཡོད། ད་ཆགས་པ་ཡང་འདྲེས་ནས་ཡོད་རེད་བ། དེ་ལ་beauty lies in the eye of the beholder ལབ་རེད། ཁོ་མིག་གིས་ལྟ་དུས་སོ་སོ་བརྩེ་བ་ཡོད་ན་ག་རེ་ཡིན་ན་ཡག་པོ་མཐོང་གི་རེད། སྙིང་རྗེ་པོ་མཐོང་གི་རེད། བརྩེ་བ་མེད་ན་ཁོང་ཁྲོ་ཟ་ནས་ཡོད་ན་ག་རེ་མ་དགོས་ག་རེ་རེད་ཟེར་ན་མཐོང་བ་ཙམ་གྱིས་ཀྱི་ནག་ཡོད་མཐོང་ཡོང་གི་འདུག་བ། ཁོ་ཚུལ་གྱི་ག་གེ་ཚུལ་ལ་ག་གེ་བྱས་ཡོད་མ་རེད་དེ་ཁོ་གི་ལྟ་སྟངས་དེ་ང་ལ་སྡུག་ཅག་ལྟ་གི་མེད་འགྲོ། ཁོ་ཁ་འགུལ་སྐྱོད་ཅིག་བཏང་ན་ངས་འདི་ནས་འདི་ཁྱེད་རང་ཚོ་འདི་མིག་འདི་འདྲས་ལྟ། དེ་སོང་ན་ཁྱེད་རང་ཚོའི་སེམས་པ་ལ་ད་ཁོས་དགེ་བཤེས་ལགས་ང་འདི་ཞེ་པོ་བྱས་འདུག་ངས་ག་རེ་བྱས། ངས་སྒྲོལ་མ་སྐྱོར་ཡོད། ཤེས་སོང་ཨ། འོ་དེ་རེད། སོ་སོའི་རྣམ་རྟོག་གི་སོ་སོའི་རྣམ་རྟོག་གི་བཟོ་འདུག་བ། བསམ་བློ་ལྟ་སྟངས་ཁྱད་པར་འདུག་ག་བྱས་ཙང་བསམ་བློ་ལྟ་སྟངས་ཁྱད་པར་ཡོད་ཟེར་དེ་འདི་རེད། རེད་བ། འོ་དེ་ནས་འདི་ང་ཚོ་དེ་ག་སྐུ་པོ་ཚོ་རྒྱབ་ནས་ཤེས་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་རིམ་པས་རིམ་པས་ཧ་གོ་ཡོད་རེད། མི་ཚེ་ནང་ལ་སོ་སོ་བསམ་བློ་བཏང་སྟངས་དེ་རྒྱུ་མཚན་དང་ལྡན་པ། ནམ་རྒྱུན་ནས་སོ་སོ་ཀླད་པ་ཆེན་པོ་དེ་འཁྱེར་ཡོད་ཙང་མི་གཅིག་གིས་གཅིག་བཤད་ཀྱི་འདུག་གཉིས་ཀྱིས་གཉིས་བཤད་ཀྱི་འདུག་ཟེར་ནས་དེ་སྐད་ཆ་དེ་གོ་སིབ་དེ་ཕར་འཁྱེར་ཚུར་འཁྱེར་དཀྲུག་ཤིང་རྒྱག་ཡོད་ཙང་ཁྱེད་རང་ད་ལྟ་ལོ་གཞོན་གཞོན་རེད། དེ་འདྲའི་དེ་བྱེད་མདོག་ཁ་པོ་མ་རེད། རྩ་ནས་བྱེད་རྒྱུ་ཡོད་མ་རེད་ད། སོ་སོ་རང་གིས་མཐོང་ཐོས་གསལ་པོ་ཆགས་སོང་ན་ཨ་ནི་བཤད་སྙིང་འདོད་ན་བཤད། དེ་མིན་ན་ཁ་ཁ་བསྡད་ཤོག་དེ་འདྲ་ཅིག་ལབ་ཀྱི་འདུག་ང་མི་ཤེས་ཟེར་ལབ། ཇུས་གཏོགས་མེད་ཟེར་ལབ། ཤེས་ཀྱི་མེད་ཟེར་ལབ། ཇུས་ཤོག་རེད་བ། ང་ཚོ་མང་ཆེ་དེ་རེད། ང་ཚོ་དེ་ཡིན་ད་ཨེ་རི་སི་ཊོ་ཊལ་ཟེར་སྐད་གྲགས་ཆེན་པོ་རེད་བ། ཨེ་རི་སི་ཊོ་ཊལ་གོ་མྱོང་ཡིན། སྐད་གྲགས་ཆེན་པོ་རེད་བ། ཁོ་རང་གི་ག་རེ་ལབ་སྤྱིར་བཏང་སྐད་གྲགས་ཆེན་པོ་རེད། དེ་ཡིན་ན་ཁོས་གི་ནོར་འཁྲུལ་མང་པོ་བཏང་ཡོད་རེད། བརྟག་དཔྱད་མ་བྱས། བརྟག་དཔྱད་མ་བྱས་ནས་ཁོས་ནོར་འཁྲུལ་གཅིག་ག་རེ་བཏང་ཡོད་ཟེར་ན། སྐྱེ་དམན་དང་ཁྱོ་ག་བྱས་ན། སྐྱེ་དམན་སོ་ཉུང་བ་ཡོད་རེད་ལབ་རེད། སོ་ཉུང་བ་ཡོད་རེད། ཉུང་བ་ཡོད་རེད། གཅིག་པ་རེད་བ། བྱས་ཙང་ཁོས་བརྟག་དཔྱད་མ་བྱས་ནས་འདི་ལབ་རེད། དངོས་གནས་བྱས་ན་ཁོ་ཆང་ས་ཐེངས་མ་གཉིས་བརྒྱབ་རེད། དེ་འདྲས་ཁོས་སྐྱེ་དམན་སོ་ཉུང་བ་ཡོད་ལབ་ན་དེ་འདྲས་ལབ་གི་འདུག་ཁོས་ཅིག་ཁ་བཏང་ནས་ང་རྩིས་བཅུག་འདུག་ལབ་དང་ཁ་བཏང་ནས་སོ་གྲངས་ཀ་བརྒྱབ་ན་ཚར་རེད་བ། དེ་མ་བྱས་བྱས་ནས་མི་ལབ་རྒྱུ་དེ་ལབ་དེ་དེ་ཁོ་གཏམ་བཤད་ནང་ལ་དེ་བཤད་ནས་འགྲོ་དེ་དེ་འདྲས་ང་ཚོ་མང་པོ་བྱེད་དགོས་རེད། བྱས་ཙང་སོ་སོ་གི་ཡག་པོ་ཅིག་ཧ་མ་གོ་ན་རྩ་ནས་ཤེས་ཀྱི་ཡོད་མ་རེད། དེ་འདྲ་འདྲ་མི་འདྲ་རེད་བ། བྱས་ཙང་ད་ངས་འདི་ཚོ་ཚང་མ་ག་རེ་བྱས་ནས་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད་ཟེར་ན། བོད་པའི་རིག་གཞུང་ཟེར་དེ་དམིགས་ཡུལ་བོད་པའི་རིག་གཞུང་གི་དམིགས་ཡུལ་ག་རེ་རེད། འདི་ཤེས་དགོས་རེད། བོད་པའི་རིག་གཞུང་གི་དམིགས་ཡུལ་དེ་མི་དེ་བདེ་སྐྱིད་དེ་ལྡན་པ་ཅིག་དགོས་ཡོད་རེད་བ། ཁྱོད་ཚང་མ་long term happiness དགོས་ལབ་སོང་བ་དེ་གི་དེ་དགོས་རེད་བ། དགོས་ཐག་ཆོད་རེད། ཁྱེད་རང་ཐོབ་ཐང་ཡོད་རེད། དགོས་དགོས་རེད། དེ་དགོས་ཡས་དེ་ད་ནང་ནས་ཡོང་གི་རེད། བསམ་བློ་བཏང་སྟངས་ནས་ཡོང་གི་རེད། དེ་འདྲའི་བསམ་བློ་བཏང་སྟངས་ག་འདྲས་བཏང་དགོས་མིན་དེ་ད་ནང་ཆོས་ནང་བོད་པའི་རིག་གཞུང་ནང་དཔེ་མ་སྲིད་གཏིང་ཟབ་པོ་ཡོད་རེད། དེང་སང་ནུབ་ཕྱོགས་པས་དེབ་མང་པོ་བྲིས་ཡོད་རེད། Emotional Intelligence ཟེར་རོ་ལ། Daniel Goleman གི་Emotional Intelligence སྐད་གྲགས་ཆེན་པོ་ཆགས། དེ་ཚང་མ་ནང་ཆོས་ནས་བླངས་ཡོད། དེབ་བྲིས་རྒྱུ་མང་པོ། འོ་དེ་འདྲས་བྱེད་དུས་ངས་འདི་ག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་སྟངས་བྱོས་རོགས། དེ་མ་ནོར་བ་བྱེད། Somebody is calling me. དེ་རིང་ངས་འདི་སུ་ཡིན་མིན་ཁྱེད་རང་ཚོ་ལབ་དགོས་མེད། དེ་དུས་ཚོད་འདི་ཡག་པོ་བྱེད་དགོས། འདི་ཇམ་མུ་ལ་བསྡད་དེ་ནི་པུ་ལིས་ཅིག་ཡོད་རེད། ཁོ་ནང་ཆོས་ལ་དབྱིངས་ཞུགས་ནས་དཔེ་མཛོད་ལ་སླེབས་སོང་། ད་ཁོ་པར་བུ་པར་བུ་ལ་ང་ཁ་པར་བཏང་ཡོད་རེད། དེ་རིང་དགེ་བཤེས་ལགས་ང་སེམས་ཏོག་ཙམ་སྐྱིད་པོ་མི་འདུག་དེ་རིང་འདུག་འདུག་ཟེར་ང་གོ་གནས་ཕར་མ་ཟིན། ག་འདྲས་བྱེད་དགོས་རེད་ཟེར་རོགས་ཡང་སེ་བཏང་ཡོད་རེད། སྙིང་རྗེ་ཁོ་རེད་ཟེར། ཨོ་འདུག་ཟེར་རེད། དེ་འདྲས་བྱེད་དུས། ལག་པས་བདེ་བ་ཅན་ལ་འཕེན་མཁན་མེད། རྐང་པར་བཟུང་ནས་དམྱལ་བ་འཕེན་མཁན་མེད། རང་གི་སྐྱིད་སྡུག་རང་གི་ལག་ན་ཡོད། རང་གིས་རང་ཉིད་མི་འདུག་ཤིན་ཏུ་གཅེས་ཟེར་བ་རེད། ཁྱེད་རང་ཚོས་བདེ་སྐྱིད་གཏན་གྱི་བདེ་སྐྱིད་དགོས་ཟེར་ལབ་རོགས། གཏན་གྱི་བདེ་སྐྱིད་དགོས་ཀྱི་ཡོད་ན་མི་གཞན་དག་ཅིག་མི་སྤུན་ཀྱག་འདྲ་བོ་གཉེན་ཉེ་ཚན་བྱུང་ནས་ཁྱེད་རང་གཏན་གྱི་བདེ་སྐྱིད་དགོས་པས་དགོས་ལབ་རོགས། ཡ་ཡ་ཟེར་ལག་པ་ནས་བཟུང་ནས་ཐར་པ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད་པས། ལག་པས་བདེ་བ་ཅན་ལ་ཕན་མཁན་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕན་ཡོད་མ་རེད། ཕན་གྱི་མི་འདུག་བ། ད་ཡང་ཁྱེད་རང་ལ་མ་དགའ་མཁན་མི་སྡུག་ཅག་ཞེ་པོ་ཅིག་འདྲ་འདྲ་བོ་ད་རྒྱ་མི་དང་ཞི་ཅིན་ཕིང་འདྲ་བོ་སྡུག་ཅག་ཅིག་ཡོད་ན། ཁྱོད་རང་རྩ་ནས་ང་དགའ་གི་མི་འདུག་ངས་ཁྱོད་རང་དམྱལ་བ་གཡུག་དགོས་ཟེར་ནས་ཁྱོད་རང་རྐང་པ་ནས་འཐེན་ནས་དམྱལ་བར་མར་གཡུག་ཐུབ་རེད་ཁོས། ཧ་ཐོག་ན་ཁོས་ཁྱོད་བསད་ཐུབ་རེད། ལུས་འདི་བསད་ཐུབ་རེད། སེམས་བསད་ཡས་ཡོད་མ་རེད། དམྱལ་བར་འཕེན་ཐུབ་མ་རེད། རྐང་པས་བཟུང་ནས་དམྱལ་བ་འཕེན་གྱི་མེད། རང་གི་བདེ་སྐྱིད་རང་གི་ལག་ན་ཡོད་ཟེར། This is a big statement. ཁྱོད་རང་བདེ་པོ་སྐྱིད་པོ་ཡོང་ཡས་དང་སྡུག་བསྔལ་མྱངས་མ་མྱངས་གཙོ་བོ་ཁྱོད་རང་ལག་པ་ལ་ཡོད་རེད་ཟེར། ཨིན་ཇི་སྐད་པ་ཟེར་ན་choice is yours ལབ། ད་ག་རེ་བྱེད། ད་ཁྱོད་རང་སྡུག་པོ་བཟོ་ཡས་ཡིན་ག་རེ་བྱེད། ཆང་ཨ་རག་མ་འཐུང་རབ་སྲིད་མ་བྱེད། ག་ཚད་ལབ་ན་འཐུང་འཐུང་ཐམ་ག་རེ་ཆགས་འདུག་རྐུ་མ་མ་རྐུ་ཇག་པ་མ་རྒྱབ་ཟེར་ལབ་ནས་ལབ་ལབ་ནས་མ་ཉན་འགྲོ་ན་ག་པར་སླེབས་ཀྱི་འདུག་རེད་བ། ག་རེ་ཐོག་ལ་ཡིན་ན་དེ་འདྲ་ཅིག་ལ་ཨེ་ཌིག་ཤན་མ་བྱེད་ལབ་ནས་ཨེ་ཌིག་ཤན་མང་པོ་བྱས་ན་ག་པར་སླེབས་ཀྱི་འདུག་ཚང་མ་ང་ཚོ་ཧ་གོ་གི་རེད་བ། ད་ནི་ཞོགས་ཀས་ངས་གཏམ་བཤད་ཀྱི་སྐབས་ལ་སྐད་ཆ་དེ་ཚོ་སླེབས་སོང་། དེ་ཚོ་སོ་སོ་ལག་པ་ཡོད་རེད་ད་ཆ་ཚང་། དེ་འདྲས་བྱེད་དུས་མི་གཞན་དག་གིས་མགོ་སྐོར་བཏང་མ་བཏང་དེ་ཁྱེད་རང་མགོ་སྐོར་བཏང་མ་བཏང་དེ་མི་གཞན་དག་གིས་ལྷག་པར་དུ་ཁྱེད་རང་གྲོགས་པོ་གྲོགས་མོ་སྙིང་ཉེ་བོ་ཅིག་མགོ་སྐོར་བཏང་ན་ཁྱེད་རང་སེམས་ཏོག་ཙམ་སྐྱོ་མདོག་ཁ་པོ་རེད། ཁག་ཡོད་ཀྱི་མ་རེད། ཡིན་ན་གཙོ་བོ་གཙོ་བོ་དེ་མི་གཞན་དག་གིས་ཁྱེད་རང་མགོ་སྐོར་བཏང་ན་ཞེ་དྲག་ཁྱེད་རང་བྱེད་ཡས་ཡོད་མ་རེད། གཞན་དག་རེད། It's outside of you. ད་གིན་ལབ་ཚར་ཡིན་པ། ད་མི་གཞན་དག་གིས་ཁྱེད་རང་མཐོང་ཆུང་ཁྱད་གསོད་དང་མགོ་སྐོར་བཏང་བཏང་སྙིང་བྲོ་མི་འདུག་ན་དང་པོ། ལས་ཀ་དང་པོ་ག་རེ་བྱེད་དགོས་རེད། ཁྱེད་རང་གིས་ཁྱེད་རང་ལ་མགོ་སྐོར་མ་བཏང་། ཁྱེད་རང་གིས་ཁྱེད་རང་མགོ་སྐོར་ག་འདྲས་བཏང་གི་བཏང་ཡིན་བཏང་གི་རེད་བཏང་མ་རེད། ང་རང་ང་རང་མགོ་སྐོར་བཏང་གི་ཡིན་ད་ཟེར་དེ་འདྲས་ད་བྱེད་གི་མ་རེད་བ། ཡིན་ན་ཁྱེད་རང་གིས་བྱེད་དགོས་ཡས་དེ་མ་བྱེད། མ་བྱེད་དགོས་ཡས་རྐྱང་རྐྱང་བྱེད་བསྡད་ན་ཁྱེད་རང་མགོ་སྐོར་བཏང་གི་རེད། འདུག་སེ་ན་སྐྱིད་པོ་ཡོང་གི་རེད་པས། ཡོང་གི་མ་རེད། རེད་བ། ཨེ་ནས་གལ་ཆེ་ཤོས་ཀྱི་ཁྱེད་རང་ཁྱེད་རང་ལ་བྱམས་སྙིང་རྗེ་དགོས་རེད། ཁྱེད་རང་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 ལྟ་རྟོག་ཡག་པོ་དགོས་རེད། ཁ་ལག་ཟ་ཡས་དུས་སུ་ཏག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 ་ཟ། གང་བྱུང་མང་བྱུང་ང་མངར་མོ་དགའ་པོ་ཡོད། སྐྱུར་མོ་དགའ་པོ་ཡོད་ཟེར་བྱབ་ཆུང་བྱས་ནས་འདྲ་མི་འདྲ་ཚང་མ་ཁ་འདྲ་མི་འདྲ་ཚང་མ་འདི་ན་བླུག་གི་ཡོད་མ་རེད། ག་ཟེར་ན་འདི་ཕྱི་ལོགས་ནས་ཡིན་མདོག་ཁ་པོ་རེད་ཅེས་འདུག་བ། ནང་ལོགས་ལ་གལ་ཆུང་ཆུང་རྐྱང་རྐྱང་ཡོད་རེད། ད་རྒྱུ་མ་དང་གློ་བ་དང་མཆིན་པ་དང་སྙིང་དེ་ཚོ་ཚང་མ་རེད་བ། གློ་བ་དེ་ཚོ་ནང་ལ་ཡིན་ན་དབུགས་འགྲོ་ས་དེ་ཨིག་སང་ཆུང་ཆུང་དེ་འདྲ་ཊིའུབ་ཆུང་ཆུང་དེ་འདྲ་ཡོད་རེད། དེ་འདྲ་གཅིག་འགག་ན་ཁ་ལག་གང་བྱུང་མང་བྱུང་ཟ། དེ་འདྲ་གཅིག་འགག་ན་སང་ཉིན་ཁ་ཤས་རེད། མཁྱེན་སོང་བ། དེ་ཚོ་བྱས་ཙང་དེ་ཚོ་ཤེས་ནས་ཡོང་གི་ཡོད་མ་གཏོགས་མ་ཤེས་ནས་ཡོང་གི་མ་རེད། དེ་ཚོ་ཤེས་དགོས་རེད། སོ་སོ་གི་བོ་ཌི་གི་སིས་ཊེམ་ག་རེ་རེད་ཤག་ག་རེ་གི་ཕན་གི་འདུག་ག་རེ་གནོད་གི་འདུག་ད་ཁྱེད་རང་ཚོ་དེང་སང་མའི་དྲ་རྒྱ་དེ་འདྲ་བརྒྱུད་ནས་ད་ག་རེ་སྦྱང་སྦྱང་འདུག་བ། ད་དྲ་རྒྱ་ན་ཡོད་སྲིད་ད་ལྟ་ཡས་ཡོད་མ་རེད། ད་སོ་སོ་གི་ཀླད་པ་ཡི་བེད་སྤྱོད་བཏང་རེད་བ། དེ་བྱས་ནས་འདུག་བྱེད་ཀྱི་ན་ཨེ་ནི་ཁྱེད་རང་ལུས་ལ་ན་ཚ་ཞེ་དྲག་མ་བྱུང་ན་ཅིག་ཐག་ཆོད་རེད་བ། དེ་ནི་སློབ་སྦྱོང་ཡག་པོ་ཞིག་གི་རེད། ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ད་སོ་སོ་གལ་ཆེ་ཤོས་དེ་དེང་སང་ངས་ཁ་སང་གི་འཕྲོད་བསྟེན་ལས་ཁུངས་ཀྱི་ཟབ་སྦྱོང་དེ་འདྲའི་སྐབས་ལ་ང་གཏམ་བཤད་བྱེད་རོགས་ཟེར་དུས་ཚོད་ངས་ནི་ལབ་ཡས་བྱུང་། སེམས་ནས་དྲན་ཡས་དྲན་གྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་སྒང་ལ་གསར་བརྗེ་དགོས་འདུག་ཟེར། There must be a revolution in the health system in our community. རེ་བོ་ལུ་ཤན་ག་འདྲས་བྱེད་དགོས་རེད། གསར་བརྗེ་ག་འདྲས་བྱེད་དགོས་རེད། འཕྲོད་བསྟེན་ལས་ཁུངས་ང་ཚོ་ལྟ་དགོས་ཡོད། བོད་གཞུང་གིས་ལྟ་དགོས་འདི་ཟེར་བ་མ་རེད་ད། གསར་བརྗེ་དེ་གསར་བརྗེ་ནང་ནས་ག་འདྲས་བྱེད་དགོས་རེད་ཟེར་ན། ད་ནས་བཟུང་སྟེ་ཁྱེད་རང་ཚོ་གིས་ཀོ་ཀ་ཀོ་ལ་མ་འཐུང་། ཇང་ཕུ་ཌི་མ་ཟ། ཇང་ཕུ་ཌི་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད། པེ་ཀེ་ཇི་ཕུ་ཌི་བྱས་ནམ་བར་ཝན། པེ་ཀེ་ཇི་ཕུ་ཌི་བྱས་འདི་ནང་ལ་ཚྭ་མང་པོ་ཡོད་མཁན་དང་ཅི་ནི་མང་པོ་ཡོད་མཁན་ཞིག་འདུག་བ། དེ་ཚོ་ལ་གད་སྙིགས་ཀྱི་ཁ་ལག་ཟེར་བ། ད་གད་སྙིགས་ཟེར་ཡིན་མེད། དེ་ཚོ་གནས་སྐབས་རིང་ནས་དེ་ལྕེ་ལེ་ལ་དཔེ་ལེ་ཐུབ་པའི་ཆེད་དུ་འདྲ་མི་འདྲ་ཟ་ཡས་ཡོད་མ་རེད་ད། རེད་བ། ཨ་ནི་གང་འཚམ་བྱས་ནས་ཕོ་བ་ན། ཨ་ནི་དུམ་ཚོད་དུ་ནག་རེ་རེ་དེ་འདྲ་མང་པོ་ཐོན། ཨ་ནི་ནང་ལོགས་རུལ་ཚར་བ་མང་པོ་ཅིག་ཕྱི་ལོགས་ལ་དཀར་པོ་དེ་འདྲ་བྱུགས་བསྡད་ན། ཕན་གྱི་མ་རེད་བ། རྩིག་པ་སེར་ཀ་གས་ཚར་ན་ཕྱི་ལོགས་ལ་དཀར་བ་བཏང་ན་ཕན་གྱི་རེད་བས། ནིང་གི་སྐད་ཆ་དེ་གཅིག་པ་གཅིག་རྐྱང་ང་ལོ་ཁ་ཤས་གོང་ལ་བོད་པའི་གི་དམག་སྒར་ལ་ང་སྐད་བཏང་སོང་། གཏམ་བཤད་བྱེད་རོགས་སོང་། དམག་མི་ཚོ་ཡིད་ཐོག་ཧོ་ཞིབ་ཅིག་སླེབས་སོང་། ཁོང་ཚོ་རིག་གི་བསམ་བློ་དེ་ཚོ་སྐྱོར་སྒྲིག་ཆས་གོན་ནས་པས་གཏམ་བཤད་ཁ་ཤས་ཅིག་བྱས། དེ་དུས་ངས་ལབ་ཡས་བྱུང་། ཕྱོགས་གཅིག་ནས་ཁྱེད་རང་ཚོ་རོག་ཀ་ལ་མིན་ད་ཅིག་ཁྱེད་ནས་ཞིབ་ཅིག་བྱེད་ག་བྱེད་འདུག་བ། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་དཔེ་དེ་གང་བྱུང་མི་བྱུང་ཐ་མག་དེ་ཚོ་འཐེན་ཆང་འཐུང་འདྲ་མི་འདྲ་བྱེད་དགོས་ཟེར། ནང་ལོགས་རུལ་ཚར་ན་འཐེན་ཡས་ག་རེ་ཡོད་རེད་ལབ་ཡིན། ངས་དུས་དུས་ལབ་ཡིན། འདི་རེད་ད། ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད་ད། བོད་པ་བོད་པའི་རིག་གཞུང་དང་ངོ་བོ་ཡག་པོ་ཅིག་ལྡན་དགོས་ཡོད་ན་དང་པོ་ཁྱེད་རང་ཐོབ་ཐང་དགོས་རེད། ར་ཤི་ཡ་གི་ལུང་པ་ལེ་ནིན་ཟེར་མཁན་ཞིག་འདུག་བ། ལེ་ནིན་གོ་མྱོང་ཡ་ལེ་ནིན། ལེ་ནིན་ཟེར་དེ་ཁོ་མི་གདུག་རྩུབ་ཆེན་པོ་ཞེ་པོ་བྱུང་བ་རེད། ཡིན་ན་ཁོ་སྐད་ཆ་གཅིག་ངེས་པ་ཅིག་བཤད་ཡོད། ད་སྤྱིར་བཏང་མང་པོ་བཤད་ཡོད་ཀྱི་རེད་བ། ཁོས་ག་རེ་ལབ་ཡོད་ཟེར་ན། ར་ཤི་ཡ་གི་མི་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད་ཟེར་ལབ་པ་རེད། ལུས་རྩལ་རྩེད་ནས་ཐང་པོ་དགོས་ཟེར་ལབ་པ་རེད། ཐང་པོ་མེད་པ་བྱས་ནས་ར་ཤི་ཡ་གི་མི་སེར་དེ་སི་ཊི་ཛན་དེ་ཚོ་མི་སེར་དེ་ཚོ་མིག་ཐང་ཐང་མེད་དེ་ངན། རྐང་པ་རིང་ཐུང་ཤོར་དེ་ངན། རྒྱུག་པ་འཁྱེར་དེ་ངན་དེ་འདྲ་རྐྱང་རྐྱང་ཅིག་མི་སེར་ཚང་མ་དེ་འདྲ་ཅིག་བྱུང་ན། ལུང་པ་དེ་སྟོབས་ཆེན་ཆགས་རེད་པས་ཟེར་ལབ་རེད། ནམ་ཡང་ཆགས་མ་རེད། དེ་འདྲས་བྱས་པ་ལ་བརྟེན་ནས་ད་དེང་སང་ཨེ་ཀྲོ་བེ་ཊ་ཟེར་ཞིག་འདུག་བ། འོ་དེ་ཚོ་རྩེ་ཡས་ཚང་མ་ར་ཤི་ཡ་མང་ཆེ་དང་པོ་རྐྱང་རྐྱང་ལེན་འགྲོ་འདུག་བ། དེ་འདྲས་བྱས་ནས་སྦྱོང་བརྡར་སྤྲད། ད་དེ་འདྲས་ཨེ་ཀྲོ་བེ་ཊ་དེ་ཆགས་ཡོད་ད་ལྟ་ད་མ་རེད་དེ། གང་ལྟར་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཁོ་རང་དུས་ཚོད་ཐུང་བ་ལ་ལུས་རྩལ་དེ་ཚོ་རྩེ། ཡོ་ག་དེ་ཚོ་ཡག་པོ་རྩེ། ཡིན་གཅིག་མིན་གཅིག་བྱེད་དགོས་རེད། ཆུ་མང་ཙམ་འཐུང་། ཇ་མངར་མོ་དང་ཅིག་རྩེ་འདྲ་མི་འདྲ་དེ་ཚོ་ཉུང་ཙམ་བཏང་། ལྷག་པར་དུ་ཀོག་དང་དེ་བོ་ཊལ་དེ་དེ་འདུག་བ། ཕུ་རུ་ཊི་ཇུས་དེ་ཚོ་ཚང་མ། ཕུ་རུ་ཊི་ཇུས་དེ་ཚོ་ཡང་དྲང་པོ་བཤད་ན་ད་once in a while ཡིན་གྱི་རེད་མ་གཏོགས་ཡག་པོ་ཡོད་མ་རེད་དེ་བསམ་བློ་བཏང་དང་། ཕུ་རུ་ཊི་ཇུས་རྙིང་པ་ཆགས་ཡོད་མེད་མཁན་ཕུ་རུ་ཊི་ཇུས་ག་པར་ཡོད་རེད་འཛམ་བུ་གླིང་ནང་། རྙིང་པ་ཆགས་ཡོད་མི་འདུག་བ། ཕུ་རུ་ཊི་ཇུས་བཙོང་མཁན་དེ་ཚོ་མང་ཆེ། ག་རེ་ཟེར་ན་འདི་ནང་ལ་པི་རི་སར་ཝེ་ཊིབ་ཀེ་མི་ཀལ་དེ་ཚོ་བླུགས་བྱས་ཡོད་རེད། དྲི་མ་ཁ་གི་མ་རེད། ཁྱེད་རང་རྙིང་པ་རེད་ད། དེ་ཚོ་དེ་ཚོ་ཉུང་ཙམ་གཏོང་། པེ་ཤ་ནི་ཞེ་དྲག་ཡོད་ཀྱི་མ་རེད། པེ་ཤ་མེད་གི་མེད་གི་ལ་དེ་ཚོ་ཉོ་བ་བྱེད། པེ་ཤ་ག་པར་ཡོད་རེད། དེ་ནི་ཆུ་བཏུང་གི་དེ་རེད་བ། མང་པོ་བྱས་སོ་སོའི་འཕྲོད་བསྟེན་ལ་མ་གནོད་ཡ་རེད་བ། དེ་འདྲས་ད་མང་པོ་བྱས་དེ་ཚོ་གསར་བརྗེ་ཡང་དེ་རེད་ཟེར་བ། གསར་བརྗེ་དེ་རེད་ཟེར་བ། དེ་ཙང་དེ་ཚོ་མང་པོ་ཞིག་དེ་ང་ཚོ་གི་སྤྱིར་བཏང་ལའིཕ་སི་ཊའིལ་ཟེར་བ་དང་མི་ཚེ་སྐྱེལ་སྟངས། དཔེར་ན་ཚ་བ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཇ་ཀེ་ཊི་མཐུག་ཐག་ཆོད་གོན། རྔུལ་ནག་གོན་དེ་ངས་ལའིཕ་སི་ཊའིལ་རོགས་རེད་དེ། གནམ་གཤིས་གྲང་མོ་ཞེ་པོ་ཅིག་ན་ཨུ་ཚུགས་བརྒྱབ་ནས་དུག་ལོག་ཀྲབ་ཀྲབ་དེ་གོན་དེ་ནས་གྲང་བ་ན་ཚ་དེ་ཚོ་ན་གི་ཡོད་རེད། ལའིཕ་སི་ཊའིལ་ནོར་རེད། འོ་དེ་འདྲ་མང་པོ་ཁྱེད་རང་ཚོ་ད་ཁྱེད་རང་ཚོ་མང་ཆེ་ངས་དེ་ག་བཤད་རེད་མ་གཏོགས་ཁྱེད་རང་ཤེས་དེ་ཤེས་ཀྱི་ཡོད་རེད། ད་དཀའ་ངལ་ག་རེ་ཟེར་ན་ལག་ལེན་བསྟར་མ་ཐུབ་ནས་བསྡད་དེ་ཡོད་རེད། སོ་ལག་ལེན་བསྟར་དགོས་རེད་ད། ལག་ལེན་མ་བསྟར་ན་ཕན་གྱི་མ་རེད་ད་ཅེ་ག་དཔེར་ན་ཟ་ཁང་ནང་ལ་ཕྱིན། ཨེ་ནི་མེ་ནུ་ཚང་མ་ཀློག་ཨེ་ནི་ཁ་ལག་ཨོ་ཌར་མ་བཏང་ཀློག་ན་ཕན་གྱི་འདུག་ཨེ། ཕན་མི་འདུག་ཨ། དེ་མེ་ནུ་ག་རེ་ཡོད་ཟ་གི་འདུག་ཨོ་ཌར་བཏང་ཟ་ནས་ཕྱིན་ནས་གྲོད་པ་ལྟོགས་པ་དེ་མེད་པ་ཆགས་འགྲོ་བ། དེ་ཡིན་དུས་ད་ང་ཚོ་མང་ཆེ་སྐྱོན་འདི་རེད། བོད་པ་གཅིག་པུ་མ་རེད། ག་པར་ཡིན་ན་ལག་ལེན་བསྟར་མི་ཐུབ། ཁྱེད་ཚོ་ད་ལོ་གཞོན་པ་རེད། ད་ལྟ་གཟུགས་པོ་ཡག་པོ་ཡོད་རེད། ཡིན་ན་ད་ལྟ་ལོ་གཞོན་དུས་ནས་གཟབ་གཟབ་མ་བྱས་ན་ཡར་ཡར་རྒས་དུས་དེ་ནས་སྡུག་རུ་སྡུག་འགྲོ་གི་རེད། ན་ཚ་མང་པོ་སླེབས་ཡོད་གཞི་ནས། ད་ལྟ་དངོས་སུ་ཡོད་རེད། ཀྱང་ཡར་རྒྱུག་མར་རྒྱུག་བྱེད་ཐུབ་རོགས། It is the last straw that broke the camel's back ཞེས་བརྗོད་རེད། It's the last straw that broke the camel's back ཟེར་ན་རྔ་མོང་གཅིག་ལ་རྩྭ་དང་དེ་འདྲ་མང་པོ་སྐྱེས་བྱས་ཡོད་ན། སྐྱེས་སྐྱེས་སྐྱེས་ཏོག་ཙམ་སྐྱེས་ཏོག་ཙམ་སྐྱེས་དེ་འདྲ་བྱས་ནས་མཐའ་མ་རྩྭ་ཉག་མ་གཅིག་last straw རྩྭ་ཉག་མ་གཅིག་ལ་བཞག་ནས་རྔ་མོང་གི་སྐེད་པ་བཅག་རེད་ལབ། རྩྭ་ཉག་མ་གཅིག་གིས་སྐེད་པ་བཅག་མ་རེད་བ། ཡིན་ན་བསགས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 ་དེ་ད་ལྟ་སྡུག་ཅག་བཞག་ཚུལ་དེ་འདྲ་བྱས་ནས་རྐྱེན་ཆུང་ཆུང་ཅིག་བྱུང་ན་ཨེ་ཕན་རེད་ཟེར་བ་རེད། དེ་དངོས་གནས་དུས་ཚོད་རྦད་དེ་མཁས་པ་གིས་བཤད་བཞིན་འདུག་སྐད་ཆ་འདི་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ངས་ད་ལྟ་ག་རེ་བཤད་དགོས་ཟེར་ན། བོད་པའི་རིག་གཞུང་ཟེར་དུས་རིག་གཞུང་ཟེར་བ་མིང་ཁོ་རང་རིག་གནས་ཟེར་དགོས། རིག་པ། རིག་པ་དེ་གི་སློབ་སྦྱོང་སྦྱང་ས་གི་གནས་དེ་ལ་རིག་གནས་དང་རིག་གཞུང་ཟེར་དགོས། འོ་དེ་དགོས་ཀྱི་རེད། རིག་པ་དེ་བེད་སྤྱོད་བཏང་ནས་ང་མདོར་བསྡུས་ན་ནང་བསམ་བློ་བེད་སྤྱོད་བཏང་ནས་རང་ལ་ག་རེ་ཕན་གྱི་འདུག་གཞན་ལ་ག་རེ་ཕན་གྱི་འདུག་གནས་སྐབས་ག་རེ་ཕན་གྱི་འདུག་ཕུགས་ལ་ག་རེ་ཕན་གྱི་འདུག་ཚོ་ཡག་པོ་དཔྱད་པ་བྱས་ནས་དེ་ནས་ལག་ལེན་བསྟར་དགོས། དེ་ནས་གལ་ཆེ་ཤོས་དེ་སེམས་པ་སྐྱིད་པོ་ཞིག་བསྡད་དགོས། ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཡོད་འདུག་ཧུར་ཐག་པར་ཐག་བྱས་ལམ་སང་ལམ་སང་། ཨ་ནི་བྱེད་མ་ཐུབ་ཡོད་ན་མ་འཇོན་ཡོད་ན་དཀའ་ངལ་དེ་ནས་ན་ག་ལབ་དགོས་རེད། ས་ལས་ཀོ་གོ་ལི་མ་ལ་ལབ། ཡ་བྱེད་རྒྱུ་ཡོད་མ་རེད་ནི། ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་འགྲུབ་ཐུབ་ཡས་ཀྱི་མེད་ན་འདི་ལ་ཨུ་ཚུགས་རྒྱབ། ཨ་ནི་མ་འགྲུབ་དུས་ད་འགྲུབ་མ་སོང་ཟེར་གྱི་དཀའ་ངལ་ཁག་དེ་ནོར་རེད་ནི། སོ་སོ་ཐབས་ཤེས་བྱེད། ཐབས་ཤེས་བྱས་ནས་མ་བྱུང་ན། ད་ལྟ་ངས་ལབ་པ་དེ་ས་ལེ་གོ་ལི་མ་རུ་གོ་ཧེལ་ཝེ་ཏི་ལབ་དགོས། གཡུག་ཞོར་དུ་སྐད་ང་ཚོ་འདི་ནང་བཞིན་འདི་ནང་གོ་འདི་མེད་ན་ང་མི་ཚེ་འཕྲོ་བརླག་རེད། འདི་མ་རེད་བ། མི་ཚེ་འདི་རྣམ་གྲངས་འདྲ་མི་འདྲ་ག་རེ་ཐོག་ནས་ནི་སྐྱེ་ཡས་ཡོད་རེད་བ། ལས་ཀ་འདྲ་མི་འདྲ་ག་རེ་ནས་བྱེད། སློབ་སྦྱོང་འདྲ་མི་འདྲ་ག་རེ་ནས་བྱེད་ཡོད་རེད། ཐབས་ཤེས་བྱེད། ཁྱེད་རང་མི་རེད་བ། རེད་བ། འོ་དེ་འདྲས་བྱེད་དུས་བསམ་བློ་བཏང་སྟངས་ནི་ཁྱེད་རང་ཚོ་ཡག་པོ་བྱེད་ཅང་། ཨ་ནི་ད་ལྟ་ངས་གཙོ་བོ་བཤད་ཀྱི་ག་རེ་ཟེར་ན་བོད་པའི་སྐད་དང་རིག་གཞུང་ཟེར་ལབ་པ་ཡིན་ཙང་ད་དེ་འདྲས་ཀྱི་ཆོས་དང་རིག་གཞུང་ཕྱུག་པོ་ཡོད་དེ་ངས་འདི་རྩ་བ་འདི་འདི་གནས་དང་མ་གནས་འདི། སྐད་ཡིག་ལ་ཐུག་ཡོད། ད་ལྟ་སྐད་ཡིག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཟླ་གོང་མ་ཁ་སང་ཏ་རིག་25རེད་བ། 25ཉིན་མོ་དེ་ང་ལྡི་ལིར་ཡོད་རེད། 25ཉིན་མོ་ལྡི་ལིར་ཡོད་དུས། ཨ་ནི་དེ་འཇར་མན་དེ་ཚགས་པར་འགོད་མཁན་ཞིག་འདུག་དེ་ང་རྩད་གཅོད་བྱས་རྗེས་གཅིག་གིས་ལབ་ཡིན་ཟེར་རེད། ལབ་རྗེས་ནི་ངས་ཟ་ཁང་ལ་སླེབས་སོང་། ཨིན་ཊར་བིའུ་བྱེད་ག་དེ་དུས་དེ་དྲི་བ་གཅིག་དེ་བཏང་སོང་བ། ཁྱོད་རང་བོད་པའི་རིག་གཞུང་འདི་ད་དཔེ་དེ་རྩ་བརླག་འགྲོ་གི་རེད་བསམ་ནས་སེམས་ཁྲལ་འདུག་གས་ཟེར་འདུག་ངས་བོད་པའི་ཆོས་དང་རིག་གཞུང་འདི་ད་རྩ་བརླག་འགྲོ་གི་རེད་ཟེར་སེམས་ཁྲལ་ཆེན་པོ་རང་མི་འདུག་ཟེར་ལ་ཡིན། ལྷག་པར་དུ་ཆོས་རེད། ག་ཟེར་ན་ཆོས་དེ་ད་མང་པོ་ཞེ་པོ་ཅིག་སྐད་ཡིག་མང་པོ་བསྒྱུར་ཚར་རེད། དེ་ནས་བོད་པ་མིན་པ་ཆོས་ལ་དགའ་པོ་བྱེད་དེ་ངས་མང་ཐག་ཆོད་ཡོད་རེད། ད་གཏིང་ཟབ་པོ་བསྡད་མིན་གང་མ་གཏོགས་ཀྱི་བོད་དེ་ལམ་སང་རག་ཡས་ད་ཁག་པོ་རེད། ད་སྐད་ཡིག་དེ་སེམས་གཏིང་འདུག་ཟེར་རེད། ལྷག་པར་དུ་སྐད་ཅིག་ཡོད་རེད་བ། སྐད་དེ་དང་ཡི་གེ་དེ་ག་རེ་ཟེར་ན། ད་བོད་ནང་ལ་ཞེ་པོ་ཞེ་པོ་ཅིག་གོ་སྐབས་མེད་པ་བྱས། གཏིང་ཟབ་པོ་རྒྱག་ཡི་གོ་སྐབས་མེད་པ་བྱས། ད་ཕྱི་རྒྱལ་ལ་རྒྱ་གར་ནང་ལ་ད་ཕྱི་རྒྱལ་ལ་སྐྱབས་བཅོལ་ལ་སླེབས་མཁན་ནང་ལོགས་ད་20%ཟེར་གྱི་ཕྱི་རྒྱལ་འགྲོ་ས་རེད། 20%ཟེར་གྱི་ཕྱི་རྒྱལ་ཕྱིན་ཆོག་དེ་ཚོ་མགོ་སེར་སྤུ་གུ་མཉམ་དུ་འཛིན་གྲྭ་འགྲོ་བར་ལྷག་པ་རེད་ཤག་དེ་དུས་བོད་པའི་སྐད་རྒྱབ་ཡིན་ཅིག་དེ་ག་བ་ཡོད་རེད། ཡང་མིན་ན་ཕ་རན་སི་སྐད་རྒྱབ་ནས་པ་ལེ་ཧྥང་སེ་ཟེར་ལབ་ནས་འགྲོ་བསྡད་ཡོད་རེད། ཡང་མིན་ན་ཨིན་ཇི་སྐད་དེ་ཧའོ་ཨར་ཡུ་ཟེར་འགྲོ་དེ་འདྲས་འགྲོ་བསྡད་ཡོད་རེད། ཡང་མིན་ན་ནི་ཧའོ་མ་ཟེར་འགྲོ་བསྡད་ཡོད་རེད། ད་དེ་འདྲས་འདྲ་མི་འདྲ་ཅིག་ལབ་ནས་འགྲོ་བསྡད་ཡོད་རེད། དེ་དུས་ཁག་པོ་རེད་བ། འདུག་འདུག་བྱས་ནས་ནི་གང་ཐམས་ཅད་ནས་ད་ཁྱད་མཚར་ཞེ་པོ་རྒྱག་གི་འདུག་བ། ད་དེ་འདྲས་ག་འདྲས་རེད་ལབ་ཡས་དེ་ལབ་མ་ཤེས་ཀྱི་འདྲ་འདྲས་འདྲ་ག་འདྲས་རེད་ལབ་ཡས་དེ་ཆགས་ཀྱི་འདུག་བ། དེ་འདྲས་ཆགས་ཀྱི་འདུག་བ། ཁག་ཡོད་མ་རེད། ད་ག་བ་སླེབས་སོང་ད། འདུག་བྱས་ནས་སྡུག་རུ་སྡུག་རུ་སྡུག་མ་གཏོགས་ཡག་རུ་རེད་ཁག་པོ་རེད་ད། ད་དུས་ད་ག་རེ་བྱེད་དགོས་ཟེར་ན། ད་ལྟ་ཁྱེད་རང་ཚོ་ལྷག་པར་དུ་རྒྱ་གར་ནང་བསྡད་མཁན་དེ་ཚོ་ཉག་དེ་ཚོ་རིགས་ལ། ཕྱི་རྒྱལ་ལ་གོ་སྐབས་མེད་མཁན་ཁྱེད་རང་ཚོ་གོ་སྐབས་མེད་ཚེ་ཞེ་པོ་ཅིག་ཡོད་རེད། རིག་པ་ཅིག་འདེམས་མཁན་ཡིན་ན་ལོ་ཁ་ཤས་ཀྱི་དཀའ་ལས་རྒྱབ་ཡིན་ན་འདི་གི་ཁྱེད་རང་ཚོ་གྱོང་སྤྲད་གི་མ་རེད། ཁེ་བཟང་མ་གཏོགས། པེ་ཤ་རག་མ་རེད་བསམ་པ་འདྲ་བོ། བོད་ཡིག་སྦྱངས་ནས་ག་རེ་བྱེད་པ་རེད། དེ་ལ་གླ་ཆ་རེད་རག་མ་རེད་མ་རེད། ད་དེ་འདྲས། ཁྱེད་རང་ཚོ་བོད་ཡིག་ངས་སྔོན་མ་ཟབ་སྦྱོང་ལ་དེ་ད་རུང་སྔོན་མ་ཕ་གི་སླེབས་མྱོང་རེད། དམ་ས་ལ་ཟབ་སྦྱོང་ལ་ཁོང་ཕེབས་རེད། དེ་རྒྱུ་མེད་དེ་ལ་ཁོང་ཡོད་རེད། ཡ་གི་ལ་ཡོད་རེད། སྦྱངས་ཡོད། དེ་དུས་ངས་ད་ལྟ་དྲན་གྱི་ཡོད་རེད་མེད་ན་ངས་དེ་དུས་ལབ་མྱོང་། དེ་གོང་མ་ཟབ་སྦྱོང་མང་པོ་ལ་ངས་ལབ་མྱོང་། ཁྱེད་རང་ཚོ་གི་བོད་པའི་ཐོག་བོད་སྐད་ཐོག་ལ་ཡག་པོ་དངོས་གནས་དྲང་གནས་འབྲི་ཐུབ་མཁན་དང་བསྒྱུར་ཐུབ་མཁན་ཡོད་ན་ཁྱེད་རང་ཚོ་ཟབ་སྦྱོང་གསར་པ་དེ་ལ་ལས་ཀ་སྤྲད་དགོས་རེད། एक भी माई का लाल नहीं था। ཐུབ་ཀྱི་ཡོད་མ་རེད། དེ་ག་ཚོད་ཆ་རེ་ཆུ་རེ་གཅིག་ངས་ལས་ཀ་སྤྲད་ཀྱི་མ་རེད་བ། ད་འགའ་ཤས་གཅིག་ནས་ཡང་ཁོ་རང་ཁོ་རང་ཚོ་ས་ཆ་གཞན་དག་འགྲོ་ད་ཡོང་གི་ཡོད་མ་རེད་བ། ད་ཁ་ཤས་གོ་སྐབས་དེ་ཡོད། གོ་སྐབས་ཡོད་མ་རེད་ད། བོད་ཡིག་ཡག་པོ་ཞིག་སྦྱངས་ནས་ཨིན་ཇིའི་མགོ་བཤད་ཚར་དེ་འདྲས་ལ་བསླབ་རོགས་ཟེར་དེ་ངས་གང་དེ་ཡོད་རེད། བསླབ་མཁན་ཡག་པོ་ཞིག་རག་གི་མ་རེད། དེ་ག་ཚོད་བསླབ་ཡས་ཡོད་མ་རེད། དེ་ཤེས་དགོས་རེད། གོ་སྐབས་མེད་པ་མ་རེད་ད། ང་ཚོ་འདི་མ་ཤེས་ཀྱི་ལབ་ཀྱི་འདུག་བ། བོད་ཡིག་གི་ལྟོ་སྤྲད་ཀྱི་མ་རེད་ཟེར་གྱི་འདུག་ལྟོ་སུས་སྤྲད་ཀྱི་རེད། ཨིན་ཇི་སྐད། ཨིན་ཇི་སྐད་དེ་འཛམ་བུ་གླིང་མང་ཆེ་ཨིན་ཇི་སྐད་རྒྱབ་ཀྱི་རྐྱང་རྐྱང་རེད། ང་རྒན་ལགས་ཅིག་ཡོད། ད་སྔོན་མ་ཆུང་དུས་རྙོག་དྲ་བྱས་ཏེ་བཀྲོངས་སོང་བ་དེ་ངའི་རྒན་ལགས་རེད། གྲི་རྒྱབ་ནས་བསད་སོང་བ་དེ་ངའི་རྒན་ལགས་རེད། ལྷག་བསམ་ཆེན་པོ་སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ང་རང་གི་སྒྲུང་མང་པོ་བཤད་མཁན་ཆུང་ཆུང་བྱས་པ་རེད་བ། ངའི་ལོ་རྒྱུས་སྒྲུང་འདྲ་བོ་ཞིག་རེད། དེ་དུས་ང་འཛིན་གྲྭ་དེ་དུས་དཔེ་ཆ་བལྟས་ནས་ད་ཅི་ལོ་བདུན་བརྒྱད་ཙམ་འགྲོ་ས་རེད། འགྲོ་ཚར་བའི་རྗེས་ལ་ངའི་གྲོགས་པོ་གཉིས་གསུམ་ཅིག་ལྡི་ལི་ལ་མཐོ་རིམ་སློབ་གྲྭར་འགྲོ། དེ་དུས་ང་ཚོ་ད་ཕྲུ་གུ་ཆུང་ཆུང་བསམ་བློ་དེ་ཡོད་རེད་བ། ད་མཚན་ཉིད་གྲྭ་ཚང་འདི་ནས་ལག་ཁྱེར་ཡག་པོ་ཅིག་ཁེགས་མེད་བ་ལས་ཀ་རག་མ་རེད་ཟེར་ཏེ་སྐད་ཆ་དེ་ཡོད་རེད། རེད་བ། ང་ཚོ་དེ་ལག་ཁྱེར་དེ་ཞེ་པོ་ཞེ་པོ་དེ་འདྲ་བཤད་དེ་ནས་མ་ཞེ་པོ་ཞེ་པོ་སྤྲད་ཡས་ཡོད་མ་རེད། ད་གྲྭ་ཚང་རང་རེད་བ། དེ་ལབ་དུས་ཨ་ནི་ངའི་གྲོགས་པོ་གཉིས་གསུམ་ཅིག་པའི་ཀོ་ལེཇ་ནང་འགྲོ་ཡས་བྱས་སོང་ལྡི་ལི་ལ། ཨ་ང་ཚོ་འཆམ་པོ་ཡོད། ང་ལ་འགྲོ་ཟེར་གི་རེད་ཟེར་བ་ཡིན། འགྲིག་འདུག་ཟེར། འགྲོ་འགྲོ་ཟེར་བ་ཡིན། ད་འགྲོ་བ་ལ་འགྲོ་ཡས་ཡོད་མ་རེད། རྒན་ལགས་དགོངས་པ་ཞུ་བ་རེད་བ། རྒན་ལགས་དགོངས་པ་ཞུ་བ་རེད། ཆུ་ཚོད་ཕྱེད་ཀ་ཙམ་བླངས་སོང་། བཀའ་བཀྱོན་པར་བཏང་། ག་འགྲོ་ཡིན་བརྗོད། ཁྱོད་ད་ལྟ་ལོ་འདི་ག་ཚོད་བསྡད་ནས་དཔེ་ཆ་ཡག་ཐག་ཆོད་ཤེས་ཀྱི་འདུག་བ། ད་མར་འགྲོ་ནས་ག་རེ་བྱེད་ཡོད། ཁྱོད་ག་རེ་འཇོན་ཡོད། ཨིན་ཇི་ཤེས་མཁན་དེ་སྐྱག་པ་ལས་འབུད་པ་ཡོད། ཚིག་དེ་རང་བེད་སྤྱོད་གཏོང་ཟེར་མཁན་ལ་ཨིན་ཇི་ཤེས་མཁན་དེ་སྐྱག་པ་ལས་འབུད་པ་ཡོད་རེད་ཟེར། ཁྱོད་དེ་BSc་གཅིག་འདུག་བ། དེ་ཚོ་སྤྱད་ནས་ག་རེ་བྱེད་ཡིན་མ་གཏོགས་རེད་ཟེར། དེ་ལས་ཁྱོད་རང་ད་ལྟ་བོད་ཡིག་དཔེ་ཆ་དེ་ཚོ་ཡག་ཐག་ཆོད་འདུག་བ། ད་དུང་ལོ་གསུམ་བཞི་ཅིག་ཁྱོད་རང་དཀའ་ལས་རྒྱབ་རྒྱབ་ཕར་ཕྱིན་རྗེས་ལ་ཡང་དབུ་མ་ཟེར་ལོ་གསུམ་བལྟས་ཡོད། དེ་འདྲ་དང་ཁྱོད་རང་སྐད་སྒྱུར་བྱེད་དགོས་མ་རེད། སོ་སོ་རང་རྐྱ་འཕེར་བ་ཆོས་ཤེས་ཐུབ་རེད། མི་ལ་ཕན་ཐོགས་བྱེད་ཐུབ་རེད་ཟེར་གོ། དེ་ནི་ང་མེད་ང་བློ་བློ་ཞེ་དྲག་ཡོད་མ་རེད། ཁོང་ཚོ་གཞན་དག་ཚོ་ཕྱིན་སོང་། དེ་ནི་རྒན་ལགས་ཀྱིས་བཀའ་ར་མ་སོང་། བཀའ་བཀྱོན་བཏང་མ་སོང་བཏང་སོང་། ད་ང་རྒན་ལགས་བརྩེ་བ་ཆེན་པོ་གནང་ནས་བཀའ་བཀྱོན་བཏང་སོང་། བཀའ་བཀྱོན་བཏང་ནས་ངས་ད་ག་རང་འདི་བདེན་པ་རེད་བསམ་ནས་ང་བསྡད་དེ་ཡིན་པ། དེ་བསྡད་པའི་བཀའ་དྲིན་གྱིས་རྒན་ལགས་གསུངས་པ་ཏག་ཏག་ད་ག་རང་རེད། ང་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་བྱེད་ཐུབ་ཀྱི་ཡོད་རེད། ད་ད་ལྟ་ང་མཁས་པ་དེ་འདྲ་མ་རེད། ད་ཡང་མཁས་པ་ཡིན་ལབ་ཀྱི་མེད། ད་སྐྱབས་མགོན་ཤེས་ནས་ཆོས་ཡོད་མ་རེད། ཡིན་ན་ངས་ད་བོད་ཡིག་དང་དབྱིན་ཇི་དང་ད་དེ་ཚོ་ནང་དོན་དེ་ཚོ་སློབ་སོ་སློབ་སོ་ཤེས་ཀྱི་ཡོད་ཙང་། ད་རྡ་རམ་ས་དེ་དུས་ད་བླ་བྲང་དགོན་དེ་ཤེས་ཀྱི་རེད། ངས་ད་ག་ཤེས་དགོས་མ་རེད། མི་ཐུག་མཁན་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོ་ལ་ད་སྐུ་མདུན་གྱིས་བཀའ་ག་རེ་གནང་གི་ཡོད་མེད་དང་བོད་པའི་གནས་སྟངས་ག་རེ་ཡིན་པ་དེ་ཚོ་ངས་ཤེས་ཐུབ་ཀྱི་ཡོད་རེད། དེ་དཀའ་ལས་བརྒྱབ་པའི་བཀའ་དྲིན་ལ། རེད་བ། དེ་འདྲ་བྱེད་དུས་ཁྱེད་རང་ཚོ་གིས་བོད་པའི་ཆོས་དང་རིག་གཞུང་འདི་ལོ་ཁ་ཤས་ཀྱི་དཀའ་ལས་བརྒྱབ་ནས་ཁྱེད་རང་ཚོ་སོ་སོ་ཡིན་ན་སྤོབས་པ་ཡོད་དེ། ཆོས་དང་རིག་གཞུང་ཤེས་ཀྱི་ཡོད་ཟེར། ཡག་ཐག་ཆོད་ཤེས་ཀྱི་ཡོད་ཟེར། ཨ་ནི་ཕྱི་རྒྱལ་ལ་འགྲོ་བསྡད་མཁན་དེ་ཚོ་མགོ་སེར་གྱིས་ཨིན་ཇི་སྐད་སྡུག་ཅག་རེད་ཟེར་སྐད་ལབ་ཀྱི་མེད་ད། ཁོ་རང་ཚོ་རྒྱུ་མཚན་ཡོད་རེད། འདི་འགྲོ་རེད། ཡང་ཁོ་རང་ཚོ་འདི་ཆ་ནས་སློབ་སྦྱོང་ཡག་པོ་ཐོན་ཆོག་ཡོང་གི་རེད་དེ། ཁོ་ཚོ་ལ་ཕར་ཕན་ཐོགས་ཆེ། ད་ཚང་མ་མགོ་སེར་འདུག་གོ་འགྲོ་ནས་ཞིབ་ཞིབ་ག་རེ་བྱས་ཡོད་རེད། ད་ཕ་གིར་ལས་ཀ་སྐྱག་པ་ཤོར་ཤོར་བྱས་ནས་ཨ་ནི་དངུལ་ཏོག་ཙམ་ཅིག་རག་གི་རེད་ཐོས་པ། ཨ་ནི་རྒྱ་གར་ལ་ཚུར་ཡོང་དུས་ཨ་ནི་འདི་རྫ་བསྒྱུར་དུས་ཏོག་ཙམ་ཐོས་པ་ཡོད་པ། ཨ་ནི་གཅིག་ཡིན་མདོག་མདོག་བྱས་ནས། ད་དེང་སང་སྔོན་མ་ཡིན་ན་དང་པོ་དང་པོ་ད་ང་རྒྱུས་ཡོད་རེད། ད་ང་རྒན་གོག་རྒད་པོ་རེད་བ། དང་པོ་དང་པོ་ཕྱི་རྒྱལ་འགྲོ་ནས་ཚུར་ཡོང་དུས་རྒྱ་གར་བསྡད་མཁན་ཚོ་ཏོག་ཙམ་མ་འདྲ་འདྲ་ཅིག་ཡོད་རེད། ཁོ་ཚོ་དུག་ལོག་ཨོ་ཙི་ཡིན་མདོག་ཁ་པོ་བྱས། ད་དེང་སང་ ཕྱི་རྒྱལ་ཡོང་མཁན་དེ་ཕྱི་རྒྱལ་དེ་ཚོ་འགྲོ་མཁན་བོད་པ་དེ་ཚོ་རྒྱ་གར་ལ་ཚུད་ཡོང་དུས། ང་ཚོ་རྒྱ་གར་བསྡད་མཁན་བོད་པ་ཚོ་ལ་ལབ་ཀྱི་འདུག་ངའི་སྤུན་ཀྱག་མང་པོ་དགོས་ཟེར་ནས། ལོ་ར་འདྲ་རྐྱང་རྐྱང་དགོས་ཀྱི་འདུག་བ། རྒྱ་གར་བསྡད་མཁན་དེ་ཚོ། ང་ཚོ་དཔེ་ཆ་དེ་ཚོ་ཡོད་པ་གཏོར་གར་གཅིག་རེད། ད་ང་ཚོ་དུག་ལོག་འདི་ཚང་མ་ཁྱེད་རང་ལྟ་དེ་འདྲ་ཡར་ཐོན་དུས་གོན་འདུག་བ་ཚང་མ། ཕ་གི་ལ་དེ་འདྲ་ཅིག་མ་གཏོགས་གོན་ཡས་སྐད་ཡོད་མ་རེད། ཨེ་ནི་རང་དབང་ནི་ཞེ་པོ་ཅིག་འདུག་བ་དེ་ལ། རེད་བ། ད་ང་ཚོ་རང་དབང་བེད་སྤྱོད་བཏང་དྲགས་ནས་ཨེ་སློབ་སྦྱོང་མ་བྱས་ནས་རྗེས་ལ་ངན་པོ་བྱས་ནས་ཡར་རྒྱས་མ་འགྲོ་དེ་འདྲའི་ཉེན་ཁ་ཡོད་རེད་ད། དུས་ཚོད་རིང་དེ་ཡང་ཕྱི་རྒྱལ་དུ་སྒྲིག་ལམ་ཡག་པོ་ཡོད་ཙང་འགྲོ་ཡས་དེ་འདྲའི་ཁྱད་པར་ཡོད་རེད་མ་གཏོགས་གཞན་གོ་སྐབས་ཡག་པོ་ཞེ་པོ་ཅིག་སློབ་སྦྱོང་གཞན་དག་སྦྱང་ཡས་ཡོད་རེད། ད་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་སྦྱང་ཡས་ཡོད་རེད། གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བ། དེ་བྱེད་དུས་དེ་ཡང་ཁྱེད་རང་ཚོ་ཡང་བསྐྱར་ཅིག་བཅག་ནས་ཕྱི་རྒྱལ་མ་འགྲོ་ཟེར་ན་ཐོབ་ཐང་ཡོད་མ་རེད། ངས་ལབ་ཀྱི་ཡོད་མ་རེད། སོ་སོ་སོ་བདེ་བ་འདུག་ངས་སོ་སོ་བདེ་བ་འདུག་ཡིན་ན་ཡང་ཅིག་བཅག་བྱས་རེད་བ། ཡང་ཅིག་བཅག་བྱས་ན་བསམ་བློ་ཡག་པོ་བཏང་ནས་འཕྲལ་དང་ཕུགས་བསམ་བློ་བཏང་ཨེ་ནི་ཞར་ལ་བོད་པའི་སྤྱི་པའི་དོན་དག་བསམ་བློ་ཅིག་བཏང་དགོས་རེད་བ། རེད་བ། བོད་པའི་སྤྱི་པའི་དོན་དག་དེ་སྐྱབས་མགོན་རིན་པོ་ཆེ་གཅིག་པུ་འཁུར་དགོས་ཡ་དེ་འདྲ་གལ་མ་རེད་བ། ང་ཚོ་ཚང་མས་ཀྱི་ཏོག་ཙམ་བསྐྱར་དགོས་བ། དེ་འདྲའི་བསམ་བློ་བཏང་བྱས་ནས། བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་ད་སྐད་ཡིག་སྦྱང་ཡས་དེ་སང་ཉིན་ནས་དོ་སྣང་བྱེད། རེད་བ། ཕར་ཚུར་སྐད་ཡིག་རྒྱབ་དུས་སྐད་ཡིག་དག་པོ་རྒྱབ། དག་པོ་རྒྱབ་ཡས་ཐབས་ཤེས་བྱེད་དགོས། དེ་ནི་མཚམས་མཚམས་ཁྱེད་རང་ཚོས་ད་ལྟ་འདི་ཡོད་ཀྱི་རེད། དེ་ཁྱེད་རང་ཚོ་ནང་ལོགས་ལ་ལེགས་སྦྱར་བཤད་ཆོག་གི་རེད། སྐར་མ་10་15་དེ་ནི་ལེགས་སྦྱར་བཤད་དེ་ནི་བཟོས་པ་རུ་བཟོས་དུས་ནི་གཟབ་གཟབ་བྱས་ནས་བཤད་སྐད་ཆ། དེང་སང་ང་ཚོ་སྐད་ཆ་རྐང་གཉིས་གསུམ་དེ་བཤད་ན་དེ་རྒྱལ་དག་རང་མི་འདུག་ཨེ་གཅིག་ཟེར་རེ་བ་ཅིག་འདྲ་མི་འདྲ་དེ་འདྲ་སྤྲད་ཡོང་གི་འདུག་བ། དུས་ཚོད་སྤྲད་མ་ཡོང་བྱས་ནས་སྐད་ཆ་ཕར་དག་པོ་ཕར་མུ་མཐུད་ནས་རྒྱབ་ཐུབ་ཡོད་དེ་བཟོས་ད་ཨ་ནི་དཔེ་སྤུས་དག་ཆགས་རེད། སྤུས་དག་ད་ལྟ་འཛམ་བུ་གླིང་ཡོངས་རྫོགས་ནང་ལ་བོད་པའི་ཆོས་དང་རིག་གཞུང་ལ་དཔེ་དེ་སེམས་ཤོར་བསྡད་མཁན་རྐྱང་རྐྱང་རེད། ད་ངས་དྲང་པོ་བཤད་ན། ད་ལྟ་རང་ང་དེ་ཡོད་བ། ད་དེ་ཚོགས་པ་དེ་ག་རེ་ཟེར། མ་ཤོར་བསྡད་ཡོད་ལ། མ་ཤོར་བསྡད་ཡོད། ཨོ་མེ་ཏོག་ཕ་གི་ཚོགས་པ་དེ་ནང་ང་ཚོ་ཁོ་ཚོ་ཚོགས་མི་མང་ཆེ་ངས་ངོ་ཤེས་ཀྱི་ཡོད་དེ། ང་ཚོ་ཐུག་བྱས་སྐད་ཆ་བཤད་དུས་ཁོ་ཚོ་ད་ག་ལ་ཡོད། ད་ག་མེ་སོར་ཁོ་རང་ནང་ལོགས་ལ་ནང་པ་དང་དེ་འདྲའི་དོ་སྣང་བྱེད་མཁན་ཞེ་པོ་འདུག་ཟེར་སོང་། ཁོ་ཚོ་འབད་བརྩོན་བྱེད་དགོས་པ་དང་ལས་གཞི་དེ་འདྲའི་འབད་བརྩོན་བྱེད་དགོས་པ་དེ་འདྲ་ཡོད་རེད་འདུག་ཟེར། ད་མང་དྲགས་ཡས་ཟས་དྲགས་ན་སྦྲང་རྩི་མཆིན་པ་ན། ཚད་མེད་བཤད་དྲགས་ན་ཕ་དང་བུ་ལ་གནོད་ཟེར། མང་དྲགས་ཡས་ཉེན་ཁ་ཡོད་རེད་བ། དེ་ག་ཞིག་བཞག